འོ་སྡིག་པ་ཅན་གྱི་ལྟ་བ་ཟེར་ནས་ད་ག་འདི་ལྟ་ངན་དྲུག་ཅུ་རྩ་བཞི་འདྲ་བ་ད་དེ་འདྲ་གི་ལྟ་ངན་དེ་འདྲ་ཡོད་རེད་བ། དེ་འདྲ་གང་ཡང་རུང་བ་ཅིག་ཡིན་ད་ག་འདི་དེ་འདྲའི་ལྟ་བ་དེ་འདྲ་གིས་མ་གོས་པ་ཅིག་རེད། ནི་ས་གཞན་མ་ཡིན། ས་གཞན་གནས་པ་མ་ཡིན་ཞིང་། ས་གཞན་གནས་པ་ཟེར་དེ་ད་ག་འདྲ་ཁོ་རང་ལ་ལྟུང་བ་གིས་གོས་ནས་ང་ཚོ་ཡིན་ན་དགེ་འདུན་གྱི་ལྟུང་བ་གིས་གོས་ནས་ད་ཕམ་པ་ར་བ་དེ་འདྲ་གོས་ཟེར་ན་མ་གྲལ་མཇུག་མ་ཕུད་ཡོད་རེད་བ། འོ་དེ་འདྲ་ཕུད་བཞག་པ་མ་ཡིན་པ་ཁོ་རང་མིང་ཙམ་ག་བ་ཡིན་དེ་གནས་དེ་ཁ་ཤས་ད་ལྟུང་བ་གིས་གོས་ནས་ཆད་པ་བཀལ་ནས་དགེ་འདུན་གྱི་སོ་སོའི་གྲལ་མཚམས་དེ་མ་བྱུང་མ་གྲལ་གཞུག་མ་བཞག་ནས་ནི་དགེ་འདུན་ལ་ཡ་ཏོ་བ། མགོ་བ་བཅད་པ་འདྲ་པོ་ལྟ་བ་ད་དེ་འདྲ་བྱེད་དགོས་དེ་འདྲ་ཡོད་རེད་བ། དེ་འདྲ་མ་ཡིན་པ་ཞིག་དགོས་ཟེར་བ། ས་གཞན་གནས་པ་མ་ཡིན་པ། ས་ད་ག་འདི་ས་རང་བཞིན་གྱིས་གནས་པ་ཞིག་དགོས་ཟེར་བ། དེ་འདྲ་རེད་ཟེར་ན་ཁོ་ས་གཞན་ལ་གནས་པ་རེད་བ། འོ་ས་གཞན་མ་གནས་པ་མིན། དེ་ནི་ཁྲུས་བྱས་མ་ཡིན་ཟེར། ལྟུང་བ་ཁྲུས་བྱས་ཀྱིས་མ་གོས་པ་ཞིག་དགོས། ལྟུང་བ་ཁྲུས་བྱས་ཟེར་དུས་ལྟུང་བ་མིང་རིགས་མཐུན་པ། ལྟུང་བ་མིང་རིགས་མཐུན་པ། ལྟུང་བ་གཅིག་པ་གིས་གོས་ཟེར་ན། འོ་ལྟུང་བ་གཅིག་པ་གིས་གོས་ཟེར་ན། དེ་གི་ལས་ཁ་སྐོང་ཡོད་མ་རེད་དེ། དེའི་ནང་ལ་ཡོང་གི་མི་གང་གིས་ལྟུང་བ་གཅིག་པ་གོས་ཟེར་ན། ཡང་དེ་ཚོ་ལ་དམིགས་བསལ་སྤེལ་ཡ་ཡོད་རེད། ཁྲུས་བྱས་ཟེར་ཏེ། ལྟུང་བ་མིང་རིགས་མཐུན་པ། ལྟུང་བ་མིང་རིགས་དཔེར་ན་ང་ཚོ་ཕྱི་དྲོའི་ཁ་ཟས་ཟ་ཡི་ལྟུང་བ་རེད་ཅེ་ན། དེའི་ནང་ཡོང་མཁན་དགེ་འདུན་གང་ག་གི་ཕྱི་དྲོའི་ཁ་ཟས་ཟ་ཡི་ལྟུང་བ་གོས་དུ་ཡིན་ན་ད་ལྟུང་བ་ཁྲུས་བྱས་རེད་ཟེར། འོ་དེ་འདྲས་མ་གོས་ཅིག་དགོས། ཁྲུས་བྱས་མ་ཡིན་ཟེར། བཅུ་རྣམས་ལུང་གཞི་དང་ཟེར་བ་ད། ཁ་སྐོང་བའི་འོས་ཆོས་དེ་བཅུ་པོ་དེ་ག་བ་ནས་གསུངས་རེད་ཟེར་ན་འདུལ་བ་ལུང་གཞི་ནས་གསུངས་རེད་ཟེར་བ། བཅུ་རྣམས་ལུང་གཞི་དང་། ད་མཚམས་གཞན་མ་ཡིན་པ། མཚན་གཞན་མ་ཡིན་པ། དཀོན་མཆོག་གཞན་མིན་པ། གསུམ། དེ་ལུང་ཞུ་བ་ནས་གསུངས་པ་རེད། མཚམས་གཞན་མ་ཡིན་པ་ཟེར་དུས་ད་གང་ལྟར་ལས་ཀྱི་ཁ་སྐོང་འོས་པ་ལ་མཚམས་གཅིག་ནས་དགོས་ཀྱི་ཡོད་རེད། མ་གཏོགས་གཅིག་དེ་མཚམས་མེད་པས་ན། མཚམས་བཅད་དགོས་རེད། ད་ང་ཚོ་ལས་ཀྱི་གནས་ཀྱི་མཚམས་འདི་འདྲ་འདི་འདྲ་ཡིན་ཟེར་མཚམས་གཅིག་བཅད་དགོས་རེད་བ། དེ་ཕྱི་ལོགས་ལ་ཡོད་ན་ཁོས་དེ་གོ་ཆོད་མ་རེད། མཚམས་གཅིག་ནང་ཡོད། དེ་ནི་མཚན་གཞན་མ་ཡིན་པ་ཟེར་དུས། ད་ལས་བྱེད་པ་ཡིན་ན་ཕོ་དགེ་སློང་ཕ་ཡིན་ན་ཕ་མ་ཡིན་ན་མ་ཁོ་རང་བ་མཚན་མཐུན་པ་མ་གཏོགས་མཚན་གཞན་གྱི་འགྲིག་ཡོད་མ་རེད། དེ་ནི་དཀོན་མཆོག་གཞན་མིན་པ་ཟེར་དུས། དཀོན་མཆོག་གཞན་མིན་པ་ཟེར་དུས་སངས་རྒྱས་དཀོན་མཆོག་གི་ལས་ཀྱི་ཁ་སྐོང་འོས་པ་མ་རེད། དཔེར་ན་བདག་ཅག་སྟོན་པ་ལྟ་བུ་དེ་གི་ལས་ཀྱི་ཁ་སྐོང་འོས་པ་མ་རེད། བཅས་པའི་བདག་པོ་ཡིན་ཟེར་ཁོ་ལས་ཀྱི་ཁ་སྐོང་འོས་ཀྱི་མ་རེད། དཔེར་ན་སོ་སྐྱེ་གི་དགེ་སློང་གསུམ་ཡོད་པ་བྱས། སོ་སྐྱེའི་དགེ་སློང་ད་དཔེར་ན་བཞི་འདྲ་པོ་ཅིག་ཡོད་པ་བྱས། དེ་ནི་དེ་ག་འདི་བདག་ཅག་སྟོན་པ་ཡོད་ཟེར་ན་ད་ལྔ་རེད་འདུག་རོ། འོ་དེ་འདྲའི་ལྔ་ཡོད་ན་ད་ཡུལ་དབུས་ལ་ཡུལ་མཐའ་འཁོབ་ལ་དེ་ནི་དགེ་སློང་ཕར་བསྙེན་པར་རྫོགས་ཆོག་གི་རེད་ཟེར་ན་ཆོག་གི་མ་རེད། དགེ་སློང་དགེ་འདུན་གྱི་གྲངས་ཚང་ཡོད་མ་རེད། ཁ་སྐོང་གྲངས་ཚང་ཡོད་མ་རེད། སྤྱིར་བཏང་ལྔ་ཡོད་རེད་དེ་བདག་ཅག་སྟོན་པ་ལྟ་བུ་དེ་ནི་བཅས་པའི་བདག་པོ་ཡིན་ཙང་འོ་དེ་ལ་དེ་ཁ་སྐོང་འོས་གི་མ་རེད། དེ་ཡིན་ཙང་དཀོན་མཆོག་གཞན་མ་ཡིན་པ། ཨ་རེད། འདི་ཚོ་རྟགས་གསལ་བཏང་རྒྱུ་རེད། བདག་ཅག་སྟོན་པ་དཀོན་མཆོག་ཨ་ཡིན་ཟེར་ཆོས་ག་རེ་ཡིན། སངས་རྒྱས་དཀོན་མཆོག་ཨ་ཡིན། སངས་རྒྱས་དཀོན་མཆོག་ཡིན་ན་ནི་བྱེ་བྲག་སྨྲ་བའི་ལུགས་ལ་སངས་རྒྱས་དཀོན་མཆོག་ལ་ནི་སངས་རྒྱས་དགེ་འདུན་བྱེད་པའི་ཆོས་མི་སློབ་པ་དང་གཉིས་ཀ་དེ་སངས་རྒྱས་དཀོན་མཆོག་ཟེར་མཁན་དེའི་རྒྱུད་ཀྱི་མི་སློབ་ལམ་དེ་བཞག་དགོས་མ་རེད་པས། བདག་ཅག་སྟོན་པ་དེ་སངས་རྒྱས་དཀོན་མཆོག་རེད་པས། བྱེ་བྲག་སྨྲ་བའི་ལུགས་ཞེས་བྱ་བ་ནི་སྔོན་དུ་བ་དེ། ད་རེ་སོང་། ལུང་གཞི་ནས་གསུངས་པའི་གི་ནི་འོས་ཆོས་10་དང་། དེ་ནི་ལུང་ཞུ་བ་ནས་གསུངས་པའི་གི་ནི་གསུམ་བྱས་13་རེ་སོང་། འབྱུང་བ་གསུམ་བྱས་13་ཆོས་དང་ལྡན། ད་དེའི་སྒང་དེ་ག་རེ་ཟེར་ན་མི་མཐུན་པ་གཉིས་དང་བྲལ་བ་ཞིག་དགོས་ཟེར། ལས་ཀྱི་ཁ་སྐོང་བ་ལ་མི་མཐུན་པ་གཉིས་དང་བྲལ་བ། མི་མཐུན་པ་གཉིས་པ་ག་རེ་ཟེར་ན་མ་འདུས་པའི་མི་མཐུན་པ་དང་འདུན་པ་ཕྱིར་ལྡོག་གི་མི་མཐུན་པ་སོགས་དེ་གཉིས་དང་བྲལ་བ་ཞིག་དགོས། མ་འདུས་པའི་མི་མཐུན་པ་དང་འདུན་པ་ཕྱིར་ལྡོག་གི་མི་མཐུན་པ། མི་མཐུན་གཉིས་བྲལ་ཟེར་ཏེ། མ་འདུས་པའི་མི་མཐུན་པ་ཟེར་ད་དཔེར་ན་ད་རེས་དགེ་སློང་ཞིག་འགྲོ་དགོས་ཀྱི་འདུག་ཁྱེད་རང་ལས་གྲལ་ཕེབས་རོགས་ཞེས་ཁོ་ཡོང་དགོས་ཀྱི་ཡིན་པ་ལ་དེ་དགེ་སློང་ཁ་ཅིག་ང་དེ་དགེ་སློང་གི་དེ་བྱས་ཙང་དེ་འདོད་པ་མེད་ཟེར་བ། དེ་འདྲའི་དགེ་སློང་སྡོམ་པ་སྒྲུབ་ན་འགྲིག་གི་མ་རེད་ཟེར། ང་དེ་འདྲའི་ལས་དེ་འདྲ་བྱེད་པ་ལ་འདོད་པ་མེད་ཟེར་ན་དགེ་འདུན་དེ་འདྲ་རེད་ད་ཐུགས་མི་མཐུན་པ་རེད་བ། ཨོ་དེ་ག་རེ་གི་མི་མཐུན་པ་རེད་ཟེར་ན་མ་འདུས་པའི་མི་མཐུན་པ་རེད། ལས་ཀྱི་གནས་ལ་ཡང་ཁོ་མ་འདུས་པ་རེད་བ། ཡོང་དགོས་པ་ལ་ཡང་མ་འདུས་པ་ཡིན་ཙང་མ་འདུས་པའི་མི་མཐུན་པ་རེད། ད་གལ་སྲིད་ཡང་ཁོ་ཡང་འདུས་ཚར་བ་བྱས་ཡ་འདུན་པ་ཕྱིར་ལྡོག་མི་འདུག་ཟེར་ནས་ཡང་ལས་ཀྱི་གནས་ལ་འདུས་ཚར་ནས་ད་ང་ད་ཅི་འདི་གར་ཚར་བའི་སྡོམ་པ་སྒྲུབ་ཡག་གི་འདུན་པ་དེ་ཡོད་དེ་ད་ང་འདོད་པ་མེད། ཡང་མ་ང་འདི་བྱེད་ཀྱི་མེད། ལས་ཁ་སྐོང་བྱེད་ཀྱི་མེད། ཟེར་ནས་ང་འདི་འདོད་པ་མེད་ཟེར་འདི་ཟེར་ན་འདུན་པ་ཕྱིར་ལྡོག་གི་མི་འདུས་པ། འོ་དེ་མི་མཐུན་པ། འོ་དེ་གཉིས་མི་མཐུན་པ་རེད། འོ་དེ་གཉིས་གང་རུང་དེ་གཉིས་གང་རུང་དང་མི་ལྡན་པ་ཅིག་དགོས་རེད། འོ་དེ་ཅི་ད་ཁ་སྐོང་འོས་ཆོས་15་བགྲངས་ན་དེ་རེད། ལས་ཀྱི་ཁ་སྐོང་འོས་ཆོས་15་ཟེར། ལས་ཀྱི་ཁ་སྐོང་འོས་ཆོས་15། འོ་དེ། བྱེད་སྟངས་ནི་འོས་ཆོས་15་ཟེར་ནས་ཁོ་འདྲ་མ་འདྲ་བརྩི་ཡ་ཡོད་རེད་བ། དཔེར་ན་མཁན་པོ་འདྲ་པོ་དང་དེ་འདྲ་འདྲ་མི་འདྲ་ལ་སོ་སོ་སོའི་འོས་ཆོས་ཟེར་འདི་ལས་ཀྱི་ཁ་སྐོང་འོས་པའི་འོས་ཆོས་15། འོས་ཆོས་15། འོ་ད་དམིགས་བསལ་མ་ཕུད་འདི་རེད། ད་དམིགས་བསལ་འདི་ནང་ལ་དམིགས་བསལ་ཡོད་མཁན་ཁ་ཤས་ཡོད་རེད། དཔེར་ན་འདི་རེད་ད། འགྲིག་མིན་ཟེར་མཁན་དེ་ལ་དམིགས་བསལ་ཡོད་རེད། དེ་ཅི་ཁ་སྐོང་15་ནང་ལ་འགྲིག་མིན་ཟེར་མཁན་ལས་ཀྱི་ནང་ལ་ཡར་ལངས་མ་ཡིན་ཞིག་བཀོད་ཨ་འདུག་འོ་དེ་ལ་དམིགས་བསལ་ཡོད་རེད། ག་རེ་ཟེར་ན་དམག་འདྲ་པོ་དང་དེ་འདྲས་ཀྱི་ཉེན་ཁ་ཡོད་ན་ཡར་འགྲིག་ནས་འགྲོ་གི་འགྲོ་གི་རེད། གསོ་སྦྱོང་བྱེད་ཆོག་གི་ཡོད་རེད། འོ་དེ་ཚོས་དེ་འདྲས་གསོ་སྦྱོང་བྱས་པ་དེའི་ཚེ་གང་ག་ལས་ཀྱི་ཁ་སྐོང་འོས་ཀྱི་ཡོད་རེད། འོ་དེ་དམིགས་བསལ་གཅིག་བྱས། ཡུལ་མིར་དམིགས་བསལ་ཡོད་རེད་པས། བསྒྲུབ་བྱ་ཁོ་རང་ནི་ལས་ཀྱི་ཁ་སྐོང་འོས་ཀྱི་ཡོད་རེད་པས། ལྟུང་བསྡུས་བྱིན་རླབས་མ་རེད། ལྟུང་བསྡུས་བྱིན་རླབས་ལས་མ་རེད་དོ། བསྒྲུབ་བྱ་ལས་ཀྱི་ཁ་སྐོང་འོས་པ་དེ་དམིགས་བསལ་ག་པར་ཡོད། དེ་ཡོང་བས་ད། ད་སྔོན་དུ་མ་ཚང་དེ་ལྟོས་དང་ཨ་ལས་འགྲིག་མིན་ཅི་རེད་སོང་ཨ། འདུན་སོགས་འབུལ་བ་དེ་ལ་དམིགས་བསལ་ཡོད་མ་རེད། རེད་བ། འདུན་སོགས་ཕུལ་ན་ཡང་དེ་ནི་ལས་ཀྱི་ཁ་སྐོང་འོས་མཁན་ཅི་ཡོད་མ་རེད་བ། ད་ཕངས་པའི་ཉམས་ཡིན་ཟེར་མཁན་དེ། བསླབ་སྦྱིན། དཔེར་ན། བསླབ་སྦྱིན་དགེ་སློང་། བསླབ་སྦྱིན་དགེ་སློང་ནང་ཕན་ཚུན་གྱི་བསྙེན་པར་རྫོགས་སོང་ན་ཁ་སྐོང་འོས་དགོས་ཡ་རེད། འོས་རེད་བ། བསླབ་སྦྱིན་དགེ་སློང་རྐྱང་རྐྱང་དཔེར་ན་ཕམ་པ་ཆ་མེད་གོས་པ་རྐྱང་རྐྱང་ཅིག་གི་དགེ་སློང་དགེ་འདུན་ཡ་གྲངས་ཚང་བ་ཚོགས་ནས་ནི་དེ་གི་གཞན་དག་བསྙེན་པར་རྫོགས་སོང་ན་ཁོ་ཚོ་གང་ག་ཁ་སྐོང་འོས་ཀྱི་ཡོད་རེད་བ། འོ་དེ་དཔེ་ཅི་དམིགས་བསལ་ཅི་ཡིན་པ་རེད། ཕངས་པའི་ཉམས་ཡིན། བསྙེན་པར་མ་རྫོགས་མིན་དེ་ཁ་སྐོང་ཡོད་མ་རེད། བསྙེན་པར་མ་རྫོགས་མིན་ཁ་སྐོང་བྱེད་ཆོག་མ་རེད་བ། དེ་ནས་མཚམས་མེད་མ་བྱས་པ་དེ་ལ་ཁ་སྐོང་ཡོད་ཁ་ས་དམིགས་བསལ་ཡོད་མ་རེད། མཚམས་མེད་མ་བྱས། སྡིག་ལྟ་ཅན་ལ་ཡོད་མ་རེད། ས་གཞན་གནས་པ་ལ་ཡོད་མ་རེད། ད་ཐ་དད་གནས་པ་མིན་དེ་ལ་དམིགས་བསལ་ཅི་ཡོད་རེད། ད་ཅི་ང་ཚོ་ཐ་དད་གནས་པ་ཟེར་བསྟན་པ། ཆོས་སྤྱོད་པ་དང་ཆོས་མིན་སྤྱོད་གཉིས་ལྟ་བ་ཐ་དད་གནས་པ། ཨ་རེད། གཅིག་དགེ་སློང་ཁ་ཅིག་ཆོས་སྤྱོད་པ་གཅིག་དགེ་སློང་ཁ་ཅིག་ཆོས་མི་སྤྱོད་པ་ཡིན་ན་སྤྱིར་བཏང་བྱས་ན་དེ་གི་ཁ་སྐོང་འོས་ཀྱི་ཡོད་མ་རེད་བ། ཡིན་ན་ཡང་ག་ས་ག་རེ་ག་རེ་ལ་དམིགས་བསལ་ཅི་ཡོད་རེད་དེ། ལྟུང་བསྡུས་བྱས་ལ་མ་རེད་ཁ་སང་། ལྟ་བ་ཐ་དད་ཡིན་ན་ཁ་སྐོང་འོས་མཁན་དེ་ག་རེ་ལས་ག་རེ་རེད། ད་ག་ན་དགེ་འདུན་གྱི་ལས་བྱས་ནས་ཁོ་གཉིས་པོ་གཅིག་ཆོས་པ་སྤྱོད་པ་གཅིག་ཆོས་མི་སྤྱོད་པ་བྱས་ནས་རྩོད་པ་ཤོར་ཡོད་ན་དེ་འདྲའི་རྩོད་པ་ཞི་བར་བྱེད་པའི་ལས་བྱེད་དགོས་ར། འོ་དེ་འདྲའི་རྩོད་པ་ཞི་བར་བྱེད་པའི་ལས་བྱེད་པ་ལ་ཁོ་གཉིས་ཆོས་སྤྱོད་པ་དང་ཆོས་མི་སྤྱོད་པ་གཉིས་ཀ་དེ་ཡོང་དགོས་ར། ད་ང་ཚོ་ཁ་མཆུ་དེ་རྒྱབ་པ་ལ་ཁོ་གཉིས་ཁ་གཏད་གཉིས་ཀ་ཡོང་དགོས་ར། འོ་ད་དེ་འདྲའི་གི་ལས་རིགས་ལ་ཡ། དབྱེན་དུམ་ལས་ཡིན་གྱི་མ་རེད། ད་ག་ད་དེ་རིང་རྩོད་པ་བ་དེ་འདྲ་གི་རིགས་ལ་ད་ཅི་དམིགས་བསལ་ཅི་ཡོད་རེད་བ། དེ་ནས་ཁྲུས་ཆས་ལ་དམིགས་བསལ་ཡོད་ཁྲུས་ཆས། ལྟུང་བ་དང་དེ་མིག་རིལ་ཐོན་མཁན་གྱི་གོས་དེ་ནས་གང་ག་གོས་དེ་ནས་ཡང་ཁ་སྐོང་འོས་པ་དེ་ག་རེ་དེ་ག་རེ་བཞག་ཟིན་དེང་སང་ང་ཚོ་ལྟུང་བསྡུས་བྱིན་རླབས་ཀྱི་ལས་དེ་བཞག་སོང་། ཨ་རེད། དེང་སང་ལས་ཐམས་ཅད་ཀྱི་སྔོན་དུ་འགྲོ་བ་ལ་ལས་གཉིས་བྱེད་ཀྱི་འདུག་བ། གནས་ལ་བློ་མཐུན་གྱི་དང་པོ་ལྟུང་བསྡུས་བྱིན་རླབས་ཀྱི་ལས་བྱེད་ཀྱི་འདུག་བ། དེ་ནས་གནས་ལ་བློ་མཐུན་གྱི་ལས་ཟེར་རྣམས་ཀྱི་གསོ་སྦྱོང་གི་ཚེ། ད་དེ་འདུལ་བ་ནས་བྱེད་པའི་ལས་ག་བ་བྱེད་པར་དེ་གཉིས་ངེས་པར་དུ་སྔོན་དུ་འགྲོ་དགོས་པས། གནས་ལ་ལྟུང་བསྡུས་བྱིན་རླབས་ཀྱི་ལས་དང་། གནས་ལ་བློ་མཐུན་གྱི་ལས་ཟེར་མཁན་དེ་འདུལ་བ་ནས་བྱེད་པའི་ལས་བརྒྱ་རྩ་གཅིག་ནང་ལ་ག་རེ་བྱས་ན་སྔོན་དུ་འགྲོ་དགོས་ཀྱི་རེད་ད་དེ། དེའི་ནང་ལ་ད་ད་ལྟ་གི་ལྟུང་བསྡུས་བྱིན་རླབས་ཀྱི་ལས་དེ། ཁྲུས་ཆས་ཁ་སྐོང་འོས་འགན་དེ་རེད། ཁྲུས་ཆས་ཁ་སྐོང་འོས་འོས་མ་ཟད་དེ་གི་ཡན་ལག་ལས་ཁྲུས་ཆས་ཡན་ལག་དགོས་ཀྱི་ཡོད་རེད། རེད་བ། ཁོ་ཚོ་གང་ག་ལྟུང་བ་མིག་རིལ་ཐོན་པ་ཅིག་གོས་མེད་ན་ལྟུང་བསྡུས་བྱིན་རླབས་ལས་བྱེད་ཆོག་གི་ཡོད་མ་རེད་བ། བྱས་ཙང་ལྟུང་བསྡུས་བྱིན་རླབས་ལས་བྱེད་དེ་ད་ང་ཚོ་གང་ག་ནས་ལྟུང་བ་མིག་རིལ་ཐོན་པ་ཤ་སྟག་གི་གོས་བཞག་ང་ཚོ་ནང་ཕན་ཚུན་ལྟུང་བ་གཅིག་གཅིག་བཤགས་ས་ནི་མི་འདུག་གོ། ང་དེ་འདྲའི་ང་ཚོ་བཤགས་ས་གི་གནས་ཀྱི་དགེ་འདུན་དེ་ཚོ་གནས་གཞན་དག་ལ་ཡོད་རེད། ཨ་ནི་ཨ་ལི་གནས་སྐབས་ང་ཚོ་དེ། ད་ལྟ་འདི་འདུལ་བའི་ལས་དེ་བྱས་ནས་རྗེས་སུ་དེ་ནི་བཤགས་ཡུལ་མཚན་ཉིད་དང་ལྡན་པ་རག་སོང་ང་ཚོ་ལྟུང་བ་དེ་བཤགས་ཀྱི་ཡིན་ཟེར་ད་ག་འདི་དོན་དག་དེ་འདྲ་ཞིག་རེད་འདུག་ལྟུང་བསྡུས་བྱིན་རླབས་ཨ་རེད། ལྟུང་བསྡུས་བྱིན་རླབས་ལས་བྱེད་དེ་ཨ་རེད། འོ་དེ་ལྟ་བུ་དེ་གང་ག་ཁྲུས་ཆས་ཡན་ལག་རེད་བ། ད་དེ་ལ་ང་ཚོ་ནམ་རྒྱུན་འདིར་དོགས་པ་འདིར་གཅིག་འདུག་དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་འདྲ་པོ་ཅིག་གསོ་སྦྱོང་ཕེབས་དུས་ན་དེ་དུས་ནི་ཡང་ལྟུང་བསྡུས་བྱིན་རླབས་ལས་མ་ཆགས་ད་ཟེར་ན། དེ་ཡང་མ་ཚད་ང་ཚོ་ད་དགེ་སློང་པའི་400་500་དེང་སང་དེ་འདྲ་འདུས་ཀྱི་ཡོད་རེད་བ། དེ་ཚོ་གང་ག་གི་ལྟུང་བ་དེ་ག་ས་དེ་ལྟུང་བ་ཁྲུས་ཆས་རྐྱང་རྐྱང་ཡིན་པ་དང་། གང་ག་དེ་ལྟུང་བ་མིག་རིལ་ཐོན་པའི་གོས་པ་ཤ་སྟག་ཡིན་པ་དང་། དེའི་ནང་ལ་ནི་དགེ་སློང་རྣམ་དག་དེ་ནི་ལྟུང་བ་ཁྱོན་ནས་ཞག་དང་མི་འགྲོགས་པའི་ལྟུང་བ་ཁྱོན་ནས་མེད་མཁན་དེ་འདྲ་ཡོད་མི་སྲིད་ཡ་ད། ཡོད་ན་ཡོད་སྲིད་ན་གཞན་དེ་ལྟུང་འདི་ཞིག་ལས་མི་ཆགས། ནི་ད་དེ་ལྟུང་བ་མེད་རིགས་ཚོ་ཀུན་ནས་ཡིན་ན་མི་ཕྱི་དྲོ་ཁ་ཟས་དགོས་མ་རེད་ད། ཆོས་གོས་འབྲལ་ལྟུང་འདྲ་པོ་ད་ག་ད་ལྟུང་བ་250་གང་ཡང་རུང་བ་ཅིག་ཁོ་ཚོ་གཅིག་པ་གོས་ཟེར་ན་འགྲིག་འགྲོ་གི་ཡོད་རོ། དེ་ཚོ་ཁྱོན་ནས་ཁྱོན་ལྟུང་ཁྱོན་མ་གོས་ཅིག་དགེ་སློང་ཡོང་སྲིད་རོ། རྒྱལ་བ་རིན་པོ་ཆེ་གསོ་སྦྱོང་འདྲ་ཞིག་ཕེབས་དུས་ན་རྒྱལ་བ་རིན་པོ་ཆེ་དེ་ལ་ནི་ང་ཚོའི་ལྟུང་བ་མེད་རིགས་ཚོ་ཁོང་དུ་ཡོད་ད། དེ་གོས་མེད་ན་ད་ང་ཚོ་ལྟུང་འདི་ཞིག་ལ་ལས་མི་ཆགས་ད། ཨ་ནི་རྒྱལ་བ་རིན་པོ་ཆེ་དེ་ནི་དེ་འདྲའི་ལས་དེ་ཁ་སྐོང་མ་ཡིན་པ་དང་། ལྟུང་འདི་བྱིན་རླབས་ཀྱི་ལས་ཀྱི་ཁ་སྐོང་ལ་དེ་ནི་ཁྲུས་བྱེད་ཡན་ལག་དང་མི་དགོས་པ་དང་། བསྟན་པའི་བདག་པོ་ཡིན་ཟེར་རྒྱུ་ག་རེ་ཟེར། འདུལ་བའི་ལུགས་ལ་བསྟན་པའི་བདག་པོ་ཟེར་མཁན་བདག་ཅག་སྟོན་པ་མ་དེ་འདྲ་མང་པོ་བཤད་ཀྱི་ག་ཡོད། བོད་ཀྱི་བདག་པོ་ཡིན་ན་བསྟན་པའི་བདག་པོ་ཡིན་པ་མ་ཁྱབ་ཟེར་གྱི་རེད། རྒྱལ་བ་རིན་པོ་ཆེ་ཕྱི་དྲོ་ཁ་ཟས་བཞེས་པའི་ཚིག་ཞིག་ལ། ནས་ཕྱི་དྲོ་ཁ་ཟས་ཡིན། དེ་ག་འགྲིག་གི་ཡོད་ད། ཨོ་ད། སུས། དེ་ཕྱི་དྲོ་ཁ་ཟས་བཞེས་ཀྱི་ཡོད་ད། ཕྱི་དྲོ་ཁ་ཟས་བཞེས་ན་ཡང་ཕྱི་དྲོ་ཁ་ཟས་ལྟུང་བ་གོས་པའི་ཁྱབ་ཀྱི་མ་རེད། ད་རེད་བ། རེད། ཕྱི་དྲོ་ཁ་ཟས་ཟ་བྱུང་གི་དེ་ཚོ་དེ་འདྲའི་འདི་ལྟུང་བ་མ་གོས་ཀྱི་ཡོད་རེད་བ། ན་བ་དང་ན་བ་དུས་སུ་ལམ་དུས་སུ་ལས་དུས་སུ་ཟིན་ཏོ། ཕྱི་དྲོ་ཁ་ཟས་ཀྱི་ལྟུང་བ་མ་གོས་ཀྱི་དེ་ཚོ་རེད་བ། དགེ་སློང་གཅིག་གིས་མཛད་པའི་ཤ་ནི་མི་སྟེར་བས། དགེ་སློང་གང་ཟག་ཡོད། ཨ་མ་ལ་ཁོ་བོའི་ཚིག་བཞིན་དུ་དགེ་སློང་གཅིག་གིས་མཛད་པའི་ཤ་ནི། འདུལ་བ་སོགས་ལ་མཁས་པ། ད་དེ་ཁྲུས་བྱེད་ད་ཁྲུས་བྱེད་དམིགས་བསལ་གྱི་ཅི་རེད་སོང་། ཁྲུས་བྱེད་དམིགས་བསལ་ཡོད་མཁན་ལས་དེ་ཞོག་ཟེར་ན་ལྟུང་འདུལ་བྱིན་རླབས་ལས་དེ་ཞོག་ཅན་ཟེར་བ་དང་ལྟུང་འདུལ་བྱིན་རླབས། ལྟུང་འདུལ་བྱིན་རླབས་ལས་ཟེར་ང་ཚོ་ནམ་རྒྱུན་གསོ་སྦྱོང་ན་ལས་དང་པོ་དང་པོ་བྱེད་དང་དགེ་ཚུལ་གང་ག་མ་འགྲོ་ར་ཚར་ཏེ། ལས་ཐམས་ཅད་ཀྱི་སྔོན་དུ་འགྲོ་བ་ལ་གཉིས་ལས་ཐོག་མ་ཡུལ་དུས་ཀྱི་སྟོབས་ཀྱིས་བཤགས་པ་མི་ནུས་ལྟུང་བ་ཐུན་མོང་བ་གསོ་བའི་ལས་ཀྱིས་བྱིན་གྱིས་བརླབས་པ་ཀྱི་དགེ་འདུན་དང་སྤྱོད་ལམ་དེ་གསོ་བའི་ལས་ཐུགས་བདེ་བ་ཤོག་ཟེར་གཅིག་འདོན་ངག་དང་། ཨོ་དེ་ལས་དེ་ལ་ལྟུང་འདུལ་བྱིན་རླབས་ལས་ཟེར། ཨོ་དེ། དེ་མ་བྱས་ན་ལྟུང་འདུལ་བྱིན་རླབས་ལས་མ་བྱས་ན་འདུལ་བ་ནི་བྱིན་རླབས་ལས་གོ་ཆོད་པ་མ་རེད། དེ་ལྟུང་འདུལ་བྱིན་རླབས་ལས་ཟེར་ན་ནི་གཞི་ནས་གནས་ལ་བློ་མཐུན་གྱི་ལས་ཟེར་ཞིག་ཡོད་རེད་བ། ད་ང་ཚོ་གསོ་སྦྱོང་གནས་འདི་གནས་འདི་འདྲ་ཅིག་ལ་ང་ཚོ་གསོ་སྦྱོང་བྱེད་ཀྱི་ཡིན་ཟེར་དེ་ལས་དེ་བྱེད་དགོས་རེད་བ། ཡིན་རྒྱུ་གང་ལྟར་ཚུར་གྲོས་གྲོས་འདི་བྱེད་པ་ཟེར། འདུལ་བ་ཞེས་པའི་ལས་ལས་ཟེར་ཡ་དེ་དགེ་འདུན་ཁྱད་ཆོས་གསུམ་ལྡན་གྱི་གྲོས་བསྡུར་བའི་བདག་ཉིད་དེ་འདུལ་བ་ནས་བཤད་པའི་ལས་ཀྱི་དོན་རེད། དགེ་འདུན་ཁྱད་ཆོས་གསུམ་ལྡན་གྱི་གྲོས། ཆོ་ག་ཁྱད་པར་ཅན་གྱི་སྒོ་ནས་གྲོས་བསྡུར་བའི་བདག་ཉིད་དུ་གནས་པ། གྲོས་བསྡུར་བའི་བདག་ཉིད་དུ་གནས་པ། ལོ་དེ་མང་ཤམ་གྱི་ད་ལས་གཞི་ག་དུ་བ་ཅི་དེ་འདྲ་ཡོད་རེད། ད་དེ་གཤམ་ལ་འདི་དོ་ད་མཚམས་གཞན་མ་ཡིན་པ་དེ་ལ་དམིགས་བསལ་ཅི་ཡོད་རེད་བ། ལས། མཚམས་གཞན་ཡིན་ན་ཡང་ལས་དེ་ཁ་སྐོང་ཆགས་པ་དེ་དམིགས་བསལ་ཅི་ཡོད་རེད། དེ་ག་རེ་ཟེར་ན། དཔེར་ན། འདི་རེད་ཁང་པ་རེ་ཅིག་འདི་རྒྱབ་ལོགས་དེ་ལས་གཅིག་བྱེད་དགོས། འདི་ལས་གཅིག་ལས་གཉིས་བྱེད་དགོས་ཡོད་ན། ད་གཉིས་ཀ་གི་ཁ་སྐོང་མ་ཚང་ན་དགེ་སློང་གཅིག་དེ་དཀྱིལ་དེ་བསྡད་བྱས་ཏེ་གཉིས་ཀའི་ཁ་སྐོང་བྱས་ཆོག་ཟེར། དཔེར་ན་དགེ་སློང་བཞི་གི་ལས་བྱུང་འདི་ལ་བཞི་མ་ཚང་ཕར་ཕྱོགས་བཞི་མ་ཚང་བྱས། ད་དགེ་སློང་གཅིག་གིས་འདི་དཀྱིལ་དེ་བསྡད་ནས་གཉིས་ཀ་གི་གོ་ཆོད་གི། ཕར་ཕྱོགས་ཀྱི་བཞིའི་གྲངས་ལ་གོ་ཆོད་གི། ཚུར་ཕྱོགས་བཞིའི་གྲངས་ལ་གོ་ཆོད་གི་བ་དེ་འདྲ་བྱས་ཆོག་ཟེར། རེད་བ། རྐང་པ་གཅིག་མཚམས་ཕར་ཕྱོགས་ཀྱི་ནང་བཞག་རྐང་པ་གཅིག་མཚམས་ཚུར་ཕྱོགས་ནང་བཞག་ནོ། དེ་འདྲ་བྱས་ནས་ནི་དེ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་གི་མཚམས་དེའི་ནང་གི་གོ་ཆོད་གི། བསྙེན་རྫོགས་དེ་འདྲ་ཡོད་མ་འགྲོ། བསྙེན་རྫོགས་འདྲ་པོ་དག་དེ་འདྲ་ཡོད་ཡིན་མི་འགྲོ། ག་རེ། འོ་དེ་ད་མཚམས་གཞན་ཡིན་ན་ཡང་ཁ་སྐོང་འོས་པའི་དམིགས་བསལ་ཅི་རེད། དེ་ལྟ་ས་ན་ཡོད་དོ། ད་དེ་ཆོས་ཀྱི་མཚམས་གཞན་ཡིན་པ་དེ་ཟེར་ན། མཚམས་གཞན་ཡིན་ན་ཕར་ཕྱོགས་མཚམས་དེ་ན་ཡིན་གྱི་ཚུར་ཕྱོགས་མཚམས་ན་མ་ཡིན་པ་དེ་ཟེར་ན། ཚུར་ཕྱོགས་མཚམས་དེ་ཡིན་པ་ད་ཁོ་ཚུར་ཕྱོགས་ཁ་སྐོང་ན་ཚུར་ཕྱོགས་ན་ཡོད་རོ། ཚུར་ཕྱོགས་ལ་ཡོད་རོ། ཕར་ཕྱོགས་ལ་ཡོད་རོ། མཚམས་ད་མཚན་གཞན་མ་ཡིན་པ་དེ་ལ་དམིགས་བསལ་ཅི་ཡོད། མཚན་གཞན་མ་ཡིན་པ། དགེ་སློང་མ་བསྙེན་པར་རྫོགས་པའི་ཆོ་ག་དེ། དགེ་སློང་མ་བསྙེན་པར་རྫོགས་པའི་ཆོ་ག་དེ་ལ་ཕ་མ་གཉིས་ཀ་མཚན་མི་མཐུན་པ་ཡོད་རོ། མཚན་མི་མཐུན་པ་ཡོད་ན་ཡང་ལས་བྱེད་ཆོག་པ་རེད། དེ་དམིགས་བསལ་ཅི་རེད། མཚན་གཞན་མ་ཡིན། ཡ་ད་དམིགས་བསལ་ག་ཚད་རེད། བདུན་འདུག་བས། འགྲིག་མིན་བྱས། ད་ཕམ་པའི་ཉམས་མིན་བྱས། ཨ་ནི། ཨོ་ལགས་སོ། ཨོ་ཐ་དད་གནས་པ་མིན་ཟེར་བྱས། ཁྲུས་བྱས་བྱས། དེ་ནས་མཚམས་གཞན་བྱས། མཚན་གཞན་བྱས། དྲུག་རེད་ཟེར། འདི་གཤམ་གྱི་ལས་གཞི་ཁ་ཐུག་ཏུ་བ་ཅིག་ན་འདི་དམིགས་བསལ་རེ་རེ་རེ་ཤ་ཡོད་ར། མི་རྩོད་འགྲོ་ཞིང་གསོ་སྦྱོང་བྱ་ཟེར་དེ་ཅི་རེད་དོ། ད་ཅི་འགྲིག་མིན་གྱི་དེ་ལ། དོན་དུ་མི་རྩོད་འགྲོ་ཞིང་གསོ་སྦྱོང་བྱ་ཟེར་ཏེ་འགྲོ་གི་འགྲོ་གི་གསོ་སྦྱོང་བྱས་ཆོག་པ་དེ་འགྲིག་མིན་དམིགས་བསལ་རེད་སོང་། བག་ཡངས་གསོ་སྦྱོང་གང་ལ་བྱ་ཡུལ་དང་ཨ་ལ་བ་དེ་དེ། ཡུལ་གྱི་དམིགས་བསལ་ཅི་དེ་རེད་འདུག་དེ། གསོ་སྦྱོང་གསོ་སྦྱོང་གི་ལས་བྱེད་པ་དེའི་ཚེ། དེ་གང་ག་དེ་རེད་ཁ་སྐོང་ཡིན་གྱི། བསྒྲུབ་བྱ་ཡིན་གྱི། དེ་ནི་བག་ཡངས་ཀྱི་ཚེ་ལ་ཡང་དེ་ཁ་སྐོང་ཡིན་གྱི། བསྒྲུབ་བྱ་ཡིན་གྱི་གཉིས་ཀ་ཡུལ་ཡིན་གྱི། དེ་ལ་དམིགས་བསལ་ཅི་འདུག་ཡུལ་དམིགས་བསལ། ཡུལ་དམིགས་བསལ། དེ་ལ་གསོ་སྦྱོང་གི་ལས་བྱེད་པ་དེའི་ཚེ། གསོ་སྦྱོང་ལས་བྱེད་དུས་ང་ཚོ་གང་ག་དེ་རེད་ཡ་དེ་ལྟ་གང་ག་བསྒྲུབ་བྱ་རེད་འདོད་པ། ཁ་སྐོང་རེད་འདོད་པ། འོ་ཅེ་ད་ཁ་སྐོང་ཡིན་གྱི་བསྒྲུབ་བྱ་ཡིན་གྱི་ཅི་འདུག་འོ་དེ་དམིགས་བསལ་ཅིག་རེད་འདུག་བག་ཡངས་གསོ་སྦྱོང་གང་ལ་བྱ་ཡུལ། ཆོས་མིན་ཕྱོགས་པ་ཐ་དད་བྱ་གྱུར་ན། བྱས་ཙང་ཆོས་མིན་ཕྱོགས་པ་དང་ཆོས་ཕྱོགས་པ་གཉིས་གང་ལྟར་རྩོད་པ་ཞི་བར་བྱ་བའི་ལས། རྩོད་པ་ཞི་བར་བྱ་བའི་ལས་ནི་བྱེད་པ་ལ་ཆོས་ཕྱོགས་དང་ཆོས་མིན་ཕྱོགས་པ་གཉིས་པོ་དེ་ཐ་དད་གནས་པ་དེ་རེད་བ། ཆོས་ཕྱོགས་དང་ཆོས་མིན་ཕྱོགས། འོ་དེ་གཉིས་པོ་ཐ་དད་ཡིན་ན་འོ་དེ་ཆང་གི་དེ་དེ་དམིགས་བསལ་ཅིག་བྱས། ད་ཅི་ཁྲུས་བྱེད་མ་ཡིན་གྱི་དེ་དོན་དུ་ལྟུང་མཐུན་བྱེད་ལོ་བསླབ་པ་ཁྲུས་བྱེད་དང་། ལྟུང་མཐུན་བྱེད་ལོ་ལས་དེ་ད་ཅི་ང་ཚོ་ཁྲུས་བྱེད་ཀྱི་དམིགས་བསལ་ཡིན་ཟིན་པ། ལྟུང་མཐུན། ག་ཚོད་ཁྲུས་བྱེད་ཟེར་ག་ཚོད་ད་ཅི། ལྟུང་བ་མི་རིགས་མཐུན་པའི་གོས་པ། འོ་ལྟུང་བ་མི་རིགས་མཐུན་པའི་གོས་པ་དེ་ལ་ཁྲུས་བྱེད། འོ་དེ་ག་བ་ལ་དམིགས་བསལ་ཡོད་རེད་ཟེར་ན་ད་ལྟུང་མཐུན་བྱེད་ལོ་ལས། འོ་བྱས་པ་དེ་གཉིས་ཀ་དམིགས་བསལ་བྱས། ད་སྙིང་གར་མདུད་དགོས་ཟེར། མཚན་མི་མཐུན་ཀྱང་བྱ་ཟེར། ད་ཅི་མཚན་གཞན་མ་ཡིན་དགོས་ཏེ། སྙིང་གར་མདུད་དགོས་མཁན་གྱི་ལས་ག་རེ་ག་རེ་ཡོད་ད། དགེ་སློང་མ་བསྙེན་པར་རྫོགས་པའི་དེ་ལ་སྙིང་གར་དགོས་རེད། མ་ཡི་དགག་དབྱེ་ལ། མ་ཡི་དགག་དབྱེ་ལ་ཕ་མ་གཉིས་ཀ་འཛོམས་དགོས་རེད་བ། དེ་ནི། མ་ཡི་དབྱུང་བ་ལ། འོ་མ་ཡི་དབྱུང་བ་ལ་ཕ་མ་གཉིས་ཀ་འཛོམས་དགོས་རེད་བ། དེ་ཚོའི་ལས་དེ་ཚོ་གང་ག་མཚན་མི་མཐུན་པའི་དམིགས་བསལ་རེད། ད་ཐ་དད་མཚམས་གནས་སྙིང་གའི་ལྷས་ཆགས་པ་ཡོད་དེ། རྐང་གཡས་མཚམས་རེ་བསྣུན་ནའོ་ཟེར་བྱས་ཏེ་དེ་ཉིད་ཟེར་ཏེ། ཁོ། ལས་ཁག་གཉིས་བྱེད་དགོས་ན་སྙིང་གའི་ཁ་སྐོང་ལས་ནི་དགེ་སློང་གཅིག་དཀྱིལ་བསྡད་ནས་རྐང་པ་གཡས་གཡོན་གཉིས་ཕར་ལས་ཕར་ཞུ་གཅིག་ཚུར་གཅིག་ཚུར་ཡོད་དེ་ཟེར་ན་འོ་དེ་སྙིང་གའི་ཁ་སྐོང་ཡིན། འོ་ཁ་མཚམས་གཞན་ཡིན་ན་ཡང་ལས་ཆགས་གི་དེ་ཡིན། འོ། ཁ་སྐོང་། འོ་དེ། མཚམས་རེ་བསྣུན་ནའོ་ཟེར་ད་བདུན་རེད་བདུན། དེ་ཚོ། བྱུག་མ་དེ་རིང་མ་ཟེར་ས། ཕམ་པས་མང་པའི་སེམས་ཚོར་མི་འདུག་ཨོ་ས་གཞན་ལ་ཡོད་མ་རེད། ས་གཞན་ལ་དམིགས་བསལ་ཡོད་མ་རེད། ད་ཕམ་པའི་གི་དེ་ལ་ཨ་ལི་ཕམ་པ་ཆ་མེད་ཡིན་ན་དངོས་གནས་བྱས་དམིགས་བསལ་ཡོད་རེད་བ། བསླབ་བྱའི་ནང་ཕན་ཚུན་གྱི་ལས་བྱས་ན་ལས་ཆགས་ཡོད་རེད་བ། ས་གཞན་ཟེར་མ་རེད་དེ་ལ། དེ་ཕམ་པའི་ཉམས་མེད་ཟེར་གྱི་རེད། ཕམ་པའི་ཉམས་མེད་ཟེར་དེ་མེད་དེ། དེ་མེད་ན་ནི་ས་གཞན་ལ་དམིགས་བསལ་ཡོད་ཤེས་རེད། ས་གཞན་གྱི་དེ་བཞིན་ལས་ཀྱི་ཁ་སྐོང་འོས་ལ་དགེ་འདུན་ཀུན་དགའ་ཕྱག་བྱ་བའི་འོས་སུ་གྱུར་པ་གྱུར་པ། ས་གཞན་ནི་གི་ཕྱག་དང་དུ་ལེན་ཤོག་མ་རེད། ཨ་རེ། སྨན་བཅོས་དང་དུ་བླངས་ཤིང་ཁྱད་པར་ཅན་སྤྱོད་པ་སྤང་དགོས་པ། ཞིང་གི་ཕྱག་བྱ་བ་ལ་སོགས་པ་དང་དེ་ཚོ་དང་དུ་ལེན་ཆོག་གི་མ་རེད། དྲུག་རེད། དམིགས་བསལ་དྲུག་དོན་ཡོད་བསམ་ས་རེད་ད་ལེ། འོ་ད་དེ་ཅག་རེད། དུས། ཉེ་དུའི་ཁྱད་ཆོས་གསུམ་ཚང་ངོ་། ད་བདུན་པ་པའི་མཚམས་གཅོད་ཆོ་ག་མེད་ཅིང་ཐམས་ཅད་འདུས། ད་འདི། ད་གང་ལྟར་མ་འདུས་པའི་ཕྱིར་ལྡོག་མ་འདུས་པའི་མི་མཐུན་པ་དང་འདུས་པ་ཕྱིར་ལྡོག་གི་མི་མཐུན་པ་གཉིས་དང་བྲལ་བའི་ཁྱད་ཆོས་གསུམ་ཚང་ངོ་། དགེ་འདུན་ཁྱད་ཆོས་གསུམ་འདི་རེད་ས། ག་རེ་ཟེར་དགེ་འདུན་ཁྱད་ཆོས་གསུམ་འདི་ཟེར་གྲངས་ཚང་བ། ཁ་སྐོང་བ། མི་མཐུན་པ་གཉིས་དང་བྲལ་བ། རེད་རེད། དགེ་འདུན་ཁྱད་ཆོས་གསུམ་ལྡན་ཟེར་དེ་རེད། གྲངས་ཚང་བ། མི་མཐུན། གྲངས་ཚང་བ། ཁ་སྐོང་འོས་པ། མི་མཐུན་པ་གཉིས་དང་བྲལ་བ། འོ་གྲངས་ཚང་བ་ཟེར་དེ་མ་ལྟར་ད་བཞི་བཞི་ཡན་ཆད་པའི་གྲངས་ཚང་བ། ཁ་སྐོང་འོས་པ་ལྟ་བུ་བཞི་ད་13་བཞག་དགོས་འདུག་གཉིས་དེ་ཁ་ཁ་བརྩི་དགོས་ཨ་འདུག་ མི་མཐུན་པ་གཉིས་དང་བྲལ་བ་ཟེར་ཁོ་ཡོད་ཟེར་རང་གི། འདོད་དུས་ཀྱི། དམིགས་བསལ་ལས། ད་མདོ་སྡེ་གཉིས་བཞག་ཡིན་མ་གཏོགས་ད་ལྟ་དེ་ལུང་གཞི་ལ་གསུངས་པ་དེ་ལ་10་མ་མི་འདུག་ཨ། ཞུ་བ་ལ་གསུངས་པ་དེ་གསུམ་འདུག་ཨ། འབྱུང་བ་གསུམ་གྱི་13་ཆོས་དང་ལྡན་ཞེས་གསུངས་པའི་ཕྱིར་འོ་ཆོས་13་དང་ལྡན། ང་ཚོ་ནམ་རྒྱུན་འོ་ཆོས་15་ཟེར་དེ་ནི་མི་མཐུན་པ་གཉིས་དང་བྲལ་བ་དེ་ཡང་དཔེ་དུ་བཙུགས་མ་རེད། མི་ཤེས་ར་ཁྱད་ཆོས་གསུམ་དེ་རོ། ཁྱད་ཆོས་གསུམ་དེ་རོ། བ་ཀ་དེ་ཁྱེད་ཡང་ནི་ཁྱེད། ཤ་མ་དེ་ད་ལྟ་ཡང་ཁ་ཁ་འགྲངས་རེད། ཁྱད་ཆོས་གསུམ་ནང་གྲངས་ནི་ཁོ་ཁ་ཁ་འགྲངས་རེད། གྲངས་ཚང་བ་ཅི་ཡིན་འདྲ། ཁ་སྐོང་འོས་པ་ཟེར། ཁ་སྐོང་འོས་པ་ཞིག་ཏུ་13་གྲངས་ལྡན་པ་ཟེར། དེ་ནི་མི་མཐུན་པ་གཉིས་དང་བྲལ་བ་ཟེར། ཁྱད་ཆོས་གསུམ་ལྡན་རེད་འགྲོ་བ། འོ་ད་དེ་འདྲ་ཞིག་གཉིས་བྲལ་ཁྱད་ཆོས་གསུམ་ཚང་ངོ་། འདུན་པ་འབུལ། མཚམས་གཅོད་ཆོ་ག་མི་བྱེད་ཐམས་ཅད་འདུས། ད་སྔོན་གྱི་ཚེ་ལ་ཡང་དེ་ནི་འདུན་པ་འབུལ་ཡ་ཡོད་མ་རེད་ཟེར། འདུན་པ་མེད་ག་ཟེར་ན། མཚམས་ཡོད་མ་རེད། སྔོན་ཆད་ཀྱི་ཚེ་ལ་ཡང་འདི་ཚུན་ཆད་དེ་ནི་ལས་བྱེད་པའི་ལས་ཀྱི་མཚམས་ཡིན། མཚམས་བཅད་པའི་ཆོ་ག་མེད་རེད་བ། ཆོ་ག་མེད་ཟེར་ན་གང་ག་འདུས་དགོས་རེད། འདུན་པ་འབུལ་བའི་གོ་ཆོད་མ་རེད། ནམ་རྒྱུན་འདུན་པ་འབུལ་དུས། ལས་ཀྱི་གནས་དེ་ན་ཡོད་ཀྱི་ཆོ་ག་ས་མཚམས་འདུན་པ་འབུལ་དགོས་རེད་བ། འོན་ཏེ་འདུན་པ་འབུལ་ཡག་གི་ཆོ་ག་མེད་པས་ཐམས་ཅད་འདུས་དགོས་རེད་ཟེར། མཚམས་གཅོད་ཆོ་ག་མི་བྱེད་ཐམས་ཅད་འདུས། ཡ་ད། ཞག་མ་འདྲ། ད་ལྟ་ང་ཚོ་སྔོན་ཆད་དང་ད་ཆད་གཉིས་ཀྱི་ཁྱད་པར་དེ་ག་རེ་ཡོད་ཟེར་ན་ཁྱད་པར་བཞི་ཡོད། ད་ཡིན་གྱི་དེར་སོགས་ད་ག་ད་སྔོན་ཆད་ཟེར་དུས། རབ་བྱུང་དང་བསྙེན་རྫོགས་ཀྱི་སྡོམ་པ་གཉིས་པོ་དེ་ཅིག་ཅར་དུ་ཐོབ་པ་བྱེད་མཁན་གྱི་ཐབས་བྱེད་རོགས། ཨ་དེ་རབ་བྱུང་དང་བསྙེན་རྫོགས་སྡོམ་པ་ཅིག་ཅར་དུ་ཐོབ་པ་བྱེད་པའི་ཐབས་དེ་ལ་སྔོན་ཆད། ད་རབ་བྱུང་གི་དང་པོ་རབ་བྱུང་གྲུབ། དེ་ནས་དགེ་བསྙེན་གྲུབ། དེ་ནས་དགེ་ཚུལ་གྲུབ། དེ་ནས་ཡང་ད་དགེ་སློང་གྲུབ་ནས་རིམ་པ་བཞིན་དུ་ད་ཐོབ་པ་བྱེད་མཁན་ཆོ་ག་དེ་ལ་ད་ཆད་ཟེར་ག་རེད། ད་སྔོན་ཆད་དང་ད་ཆད་གཉིས་ལ་ནི་ཁྱད་པར་ག་རེ་ཡོད་ཟེར་ན་ཁྱད་པར་མི་འདྲ་བ་བཞི་ཡོད། ད་ཁྱད་པར་བཞི་གི་ནང་ལ་ག་རེ་ཟེར་ན་ཁྱད་པར་དང་པོ་དེ་དེ་རེད་སོང་། གང་ལས་ནོད་པ་ཡུལ་གྱི་ཁྱད་པར་རེད་སོང་། ཁོ་སྔོན་ཆད་ཀྱི་སྡོམ་པ་ལེན་ས། བློ་ཤེས་སུ་ལ། གང་ལས་ནོད་པ་ཡུལ་གྱི་ཁྱད་པར་གཅིག་བྱས། དེ་ནས་གང་གིས་ནོད་པ་རེད་བ། སྡོམ་པ་ལེན་མཁན་གྱི། དེ་ནས་སྡོམ་པ་ལེན་མཁན་གྱི་དེ་ནས་རྟེན་གྱི་ཁྱད་པར། དེ་ནས་སྡོམ་པ་ལེན་ཡག་གི་སྡོམ་པ་ཐོབ་བྱེད་ཀྱི་ཐབས་ཆོ་ག་སྦྱོར་བ། ཆོ་ག་སྦྱོར་བ་དེ་ཆོ་གའི་ཁྱད་པར། ད་ཆོ་ག་དེར་བརྟེན་ནས་ཐོབ་པའི་གི་དེ་ནས་འབྲས་བུ་སྦྱོར་བ། འབྲས་བུ་སྡོམ་པ་དེ་ཐོབ་ཚུལ་གྱི་ཁྱད་པར། འོ་དེ་འདྲའི་ཁྱད་པར་བཞི་ཡོད་རེད་བ་ད། ད་ཁྱད་པར་བཞིའི་ནང་ལ་ཁ་སང་ང་ཚོ་སྔོན་ཆད་དེ་གང་ལ་ནུས་ཡོད་ཀྱི་ནུས་ས་གི་སྡོམ་པ་ལེན་ས་གི་ཡུལ་དེ་ག་འདྲ་ཞིག་དགོས་ཟེར་ན། ཡང་ནི་དགེ་འདུན། དགེ་འདུན་ཁྱད་ཆོས་གསུམ་ལྡན་དགོས་ཟེར། དགེ་འདུན་གྲངས་ཚང་བ། ཁ་སྐོང་བ་འོས་པ། མི་མཐུན་པ་གཉིས་དང་བྲལ་བ། རེད་བ། འོ་དེ་དགོས་ཟེར། ད་ང་དེ་འདྲ་ཟེར་བ། ད་གྲངས་ཚང་བ་ཟེར་དུས་སྡོམ་པ་ལེན་ས་དེ་ལ་ནི་ལགས་སོ། ཨ་དེ་སྡོམ་པ་ལེན་ས་དེ་གྲངས་ཚང་བ་དེ་ལ་མ་མཐའ་ལ་ད་དགེ་འདུན་བཞི་གྲྭ་ཞིག་ཚོགས་དགོས་རེད་ད། དགེ་འདུན་བཞི་གྲྭ་མ་ཚོགས་ན་ནི་དགེ་འདུན་རིགས་ཡོད་མ་རེད། འདུལ་བ་ནས་ཞིག་ལས་བྱེད་ཆོག་ཡོད་མ་རེད་བ། གྲངས་ཚང་བ། ད་ཁ་སྐོང་བ་འོས་ཟེར་དུས་ཁ་སྐོང་བ་འོས་ད་འོས་ཆོས་15་ཟེར་རོ། ཁོ་དེ་དགེ་འདུན་གྱི་ད་ང་ཚོ་འདིའི་གྲངས་ཀ་ལས་གྲལ་ལ་འགྲོ་ཆོག་གི། འགྲོ་ཆོག་པ་ལ་ད་ག་འདྲ། གྲངས་ཀ་རུ་ཁྱད་ཆོས་15་ལྡན་དགོས་རེད་བ། ཨོ་དེ་15་དེ་ཁ་སང་འགྲོ་ཚར་བྱས། ད་མི་མཐུན་པ་གཉིས་དང་བྲལ་བ་ཟེར་དུས་མི་མཐུན་པ་གཉིས་དེ་མ་འདུས་པའི་མི་མཐུན་པ་དང་འདུན་པ་ཕྱིར་ལྡོག་གི་མི་མཐུན་པ་ཟེར་འདི་འདུག་བ་འདི། ཨ་རེ། དང་པོ་ཁོ་ལས་ཀྱི་གནས་ལ་ཡ་ད་ཁྱོད་ཚོས་ལས་བྱས་ན་ང་དེ་ལ་འདོད་པ་མེད་ཟེར་ནས་ཁོ་གི་ཡ་དེ་མ་ཕུད་ན། ཟེར་ད་མ་ཟེར་ནས་བློ་མཐུན་བློ་མཐུན་པ་རེ་མ་བྱས་ན། འོ་དེ་མ་འདུས་པའི་མི་མཐུན་པ་རེད། དགེ་འདུན་ཐུགས་མི་མཐུན་པ་རེད། གལ་སྲིད་ལས་ཀྱི་གནས་ལ་འདུས་ཚར་བ་ཡིན་ན་ཡང་ཁོ་བསམ་བློ་བཏང་ནས་ང་ལས་དེ་བྱེད་འདོད་མེད་ཟེར་ནས་ཁོ་ཡང་ང་དེ་འདུལ་བ་ནས་བཤད་པའི་ལས་དེ་བྱེད་འདོད་མེད་ཟེར་ནས་འདུན་པ་དུ་མ་ཡང་བསྒྱུར་སོང་ན། འོ་དེ་འདུན་པ་ཕྱིར་ལྡོག་གི་མི་མཐུན་པ། འོ་དེ་གཉིས་དང་བྲལ་བ་ཅིག་དགོས་རེད། འོ་གཉིས་བྲལ་ཁྱད་ཆོས་གསུམ་ལྡན། གསུམ་ཚང་དགོས། ད་འདུན་པ་མི་མཚམས་གཅོད་ཆོ་ག་མེད་ཅིང་ཐམས་ཅད་འདུས་ཟེར། ད་སྔོན་ཆོག་གི་ཚེ་ལ་ཡ་ད་དགེ་འདུན་གང་ག་འདུས་དགོས་ག་རེ་ཟེར་ན། མཚམས་དེ་ནང་གི་དགེ་འདུན་འདུས་དགོས། དེ་མན་ཆད་འདུས་མི་དགོས་ཟེར་ཡ་ཡོད་མ་རེད། ག་རེ་ཟེར་ན་མཚམས་གཅོད་ཀྱི་ཆོ་ག་མེད་ཟེར། འདུལ་བ་ནས་བཤད་པའི་གི་ད་སྔོན་ཆོག་ལས་བྱེད་པ་མཚམས་ཅིག་བྱེད་དགོས་རེད་བ། དེང་སང་འདུལ་བ་གསོ་སྦྱོང་གི་དུས་ལས་བྱེད་དེ་ཨ་ལས། འདི་གནས་ལ་བློ་མཐུན་གྱི་ལས་བྱེད་དེ་གང་མཚམས་བཅད་ཀྱི་འདུག་ཕྱི་རོལ་ཉེ་འཁོར་འདོམ་གང་དང་བཅས་པ་འདི་ནི་དགེ་འདུན་གྱི་གསོ་སྦྱོང་གི་གནས་སུ་སྐྱེ་ཟེར་ནས་ཅིག་མཚམས་གཅོད་བྱེད་ཀྱི་འདུག་འོ་དེ་འདྲས་ཀྱི་གསུང་བ་འདྲ་པོ་དེ་ལས་བྱེད་པ་ལ་ད་སྔོན་ཆོག་གི་ཚེ་ལ་དེ་འདྲས་ཀྱི་ཁ་ས་དེ་ཆོ་ག་མེད་ཟེར། དེ་ཆོ་ག་མེད་ཟེར་ད་དགེ་འདུན་གང་ག་འདུས་དགོས། འོ་དེ་ཙང་འདི་ན་མཚམས་གཅོད་ཆོ་ག་མེད་ཅིང་ཐམས་ཅད་འདུས། འོ་ད་སྔོན་ཆོག་གི་སྡོམ་པ་ལེན་སའི་གི་ཡུལ་གྱི་ཁྱད་པར་དེ་འདྲ་ཅིག་དགོས། ད་དར་ལྕོག་གི་ཨ་རེད། དར་ལྕོག་གི་ནི་སྡོམ་པ་ལེན་སའི་ཡུལ་གྱི་ཁྱད་པར་ག་རེ་ཡོད་ཟེར་ན། དར་ལྕོག་ནུས་ཡོད་གསུམ་ལྡན་དགེ་འདུན་ཞེས། དགེ་འདུན་ཁྱད་ཆོས་གསུམ་ལྡན་དགོས་པ་གཅིག་པ་ཡིན་ཟེར། གྲངས་ཚང་བ། ཁ་སྐོང་བ། འོས་པ། མི་མཐུན་པ་གཉིས་དང་བྲལ་བ། འོ་དེ་ཁྱད་ཆོས་གསུམ་ལྡན་དགོས་པ་གཅིག་པ་ཡིན་ཟེར། དར་ལྕོག་ནུས་ཡོད་གསུམ་ལྡན་དགེ་འདུན་ཞེས་དགོས་ཀྱང་། མཚམས་ནང་དེ་ནས་འགའ་ཞིག་ནི་འདུན་མ་ནུས་ན་འདུན་པ་བླང་དུ་རུང་། ཨ་ནི་དགེ་འདུན་ཐམས་ཅད་འདུས་པ་དེ་དགོས་རེད་ཟེར་དེ་དགོས་མ་རེད། མཚམས་དེ་ནང་གི་མཚམས་དེའི་ནང་ལ་དགེ་འདུན་ཁ་ཤས་འདུས་མི་འདུག་ན་ད་དེ་འདྲ་གི་བསྙེན་རྫོགས་ཀྱི་ལས་བྱ་ས་ཡ་འགྲོ་མ་ཐུབ་ན་འདུན་པ་ཟེར་གྱི་དེ་འབུལ་ཆོག་གི་རེད། དེ་འདུན་པ་ལེན་པའི་ཆོ་ག་བྱེད་རོགས་ད། འོ་དེ་འདྲ་འདུན་པ་ལེན་པའི་ཆོ་ག་དེ་ཕུལ་ན་ནི་ཁོ་རང་མ་འགྲོ་ན་ད་སྐྱོན་ཡོད་མ་རེད་ཟེར་བ། གཞན་དག་དེ་ནི་འདུན་མཁན་དེ་ཚོ་གི་ལས་བྱས་ན་འགྲིག་གི་ཡོད་རེད། འོ་དེ་ཙང་འདུན་མ་ནུས་ན་འདུན་པ་བླང་དུ་རུང་། འོ་ད་དེ་ཡིན་ཚད་དེ་ལ་ད་ཅིག་ཁྱད་པར་བཞི་གི་ནང་ལས་ཡུལ་གྱི་ཁྱད་པར་དེ་འགྲོ་ཚར། ད་རྟེན་གྱི་ཁྱད་པར་དེ་རེད། གང་ནུས་རྟེན་གྱི་ཁྱད་པར་སྔོན་ཆོག་ཚེ། གང་ནུས་ཟེར་ཏེ། སྡོམ་པ་གང་གི་ལེན་མཁན་གྱི་རྟེན་ཅིག་ཨ་རེད། འོ་དེ། དེ་ག་རེ་ཞིག་དགོས་ཟེར་ན། གང་ནུས་རྟེན་གྱི་ཁྱད་པར་སྔོན་ཆོག་ཚེ། སྦྱང་སྡུག་རྒྱུད་སྨིན་ཟེར་ཨ་རེད། གང་ལྟར་སྨིན་པ་གསུམ་ཤས་ཆེ་བ་དང་སྒྲིབ་པ་གསུམ་ཤས་ཆུང་བ་ཞིག་དགོས། སྨིན་པ་གསུམ་ཤས་ཆེ་བ་ཟེར་དུས་སྦྱང་སྡུག་གི་རྒྱུད་སྨིན་པ་ཨ་རེད། སྐྱེ་བ་སྔ་མ་རྣམས་སུ་ད་ལམ་དང་དེ་འདྲ་རེད་པ། འོ་སྦྱང་སྡུག་རྒྱུད་སྨིན་པ་ཟེར་ད་སྐྱེ་བ་སྔ་མ་རྣམས་སུ་ལམ་ལ་སྦྱངས་པའི་དེ་ནི་བག་ཆགས་ཆེན་པོ་ཡོད་པ། འོ་དེ་འདྲ་གཅིག་དགོས་ཟེར། སྦྱང་སྡུག་རྒྱུད་སྨིན། སྐྱེས་སྟོབས་ཤེས་རབ་སྨིན་ཟེར་ཏེ་ཚེ་འདི་ལ་ད་སྐྱེས་སྟོབས་ཀྱི་བས་ད་ང་ཚོ་ནི་རིག་རྩལ་ཆེན་པོ། འོ་དེ་འདྲ་ལྡན་པ་ཅིག་དགོས་ཟེར། སྐྱེས་སྟོབས་ཤེས་རབ་སྨིན། དེ་ནི། དད་སོགས་དབང་པོ་མེད་པ་ཤེས་བྱེད། ད་དད་པ་དང་བརྩོན་འགྲུས་དང་བ་དེ་འདྲ་གི་དེ་ནི་ག་ད་དབང་པོ་སྨིན་པ་ཞིག་དགོས། ཨ་རེ། དར་ལྕོག་གི་དེ་མ་ཟ། སྔོན་ཆོག་གི་སྒོ་ནས་སྡོམ་པ་ལེན་མཁན་གྱི་རྟེན་གྱི་གང་ཟག་དེ་ལ། ཨ་རེ། སྨིན་པ་གསུམ་ཤས་ཆེ་བ་དང་། འོ་སྒྲིབ་པ་གསུམ་ཤས་ཆུང་བ་དགོས་ཟེར། སྨིན་པ་གསུམ་དེ་ག་རེ་ཟེར་ན། སྦྱང་སྟོབས་ཀྱི་རྒྱུད་སྨིན་པ། ནི་ག་རེ་ཟེར་ན། སྐྱེས་སྟོབས་ཀྱི་ཤེས་རབ་སྨིན་པ། དད་སོགས་ཀྱི་དབང་པོ་སྨིན་པ། འོ་དེ་གསུམ་དང་ལྡན་པ་ཞིག་དགོས་ཟེར། ད་སྒྲིབ་པ་གསུམ་ཤས་ཆུང་བ་ག་རེ་ཟེར་ན། ལས་ཀྱི་སྒྲིབ་པ། ཉོན་མོངས་པའི་སྒྲིབ་པ། རྣམ་སྨིན་གྱི་སྒྲིབ་པ་གསུམ་ཤས་ཆུང་དགོས་ཟེར། ལས་ཉོན་རྣམ་སྨིན་སྒྲིབ་གསུམ་ཤས་ཆུང་ཟེར། ལས་སྒྲིབ་ཟེར་ད་འདི་ཚོ་དཔེར་ན་ང་ཚོ་འོ་ལགས་སོ། ད་གང་ཟག་ངན་སོང་སྐྱེ་ཡག་གི་སྒྲིབ་པ་ལ་སོགས་དེར་ཡོད་ར། ད་མི་དགེ་བ་དེ་ལས་ཡོད་ར་བ། ད་དེ་འདྲས་ཀྱི་ཤས་ཆུང་བ། རྣམ་སྨིན་གྱི་སྒྲིབ་པ་ཤས་ཆུང་བ་ཟེར་ཏེ། མ་རེད། ལས་ཀྱི་སྒྲིབ་པ་ཤས་ཆུང་ཟེར་ད་ངན་སོང་སྐྱེ་ཡག་ལས་ལ་སོགས་དེ་འདྲས་ཀྱི་སྒྲིབ་པ་ཤས་ཆུང་བ། ཉོན་མོངས་པའི་སྒྲིབ་པ་ཤས་ཆུང་ཟེར་ཏེ་ཉོན་མོངས་པ་དང་ཉོན་མོངས་པ་རྣོ་བ་དང་ཉོན་མོངས་པ་ལ་དེ་ཡོད་རེད། རྣོ་བ་དང་ག་ས། གོམས་པ་ཆེ་བ་གཉིས་ཡོད་ས་རེད། འོ་དེའི་གི་ནང་ལས་ད་ཉོན་མོངས་པ་གོམས་པ་ཆུང་བ་ཞིག་དགོས། ཉོན་མོངས་པ་རྣོ་བ་དང་གོམས་པ་ཆེ་བ་གཉིས་ཀྱི་ནང་ལ་ག་རེ་འདུ་བ་ཟེར་ན་ཉོན་མོངས་པ་གོམས་པ་ཆེ་བ་འདུ་བ་རེད། ཉོན་མོངས་པ་རྣོ་བ་ཟེར་ན་ང་ཚོ་ཁ་ཐུག་ཁ་ཐུག་པའི་ཁོང་ཁྲོ་ཡིན་ན་ཁོང་ཁྲོ་དྲག་པོ་ལངས་ནས་ཡང་ལམ་སང་ཕར་ཤི་འགྲོ་གི་བྱེད་རོགས། འོ་དེ་ཚོ་ལ་ཉོན་མོངས་པ་རྣོ་བ་ཟེར་གི་རེད། དེ་འོ་ཏོག་ཙམ་དྲག་གི་རེད། ཁོ་ལམ་སང་ཕར་འཇགས་འགྲོ་གི་རེད། ཉོན་མོངས་པ་གོམས་པ་ཆེ་བ་དེ་དེ་གི་དབང་གིས་ཡང་རྒྱུ་མཐུན་དབང་གིས་ཡང་ཉོན་མོངས་ཁོང་གཞན་དག་ཅིག་གཞན་དག་ཅིག་འདིར་སྐྱེ་བ་ཡིན་ཙང་བ་དེ་འདྲ་གི་སྒྲིབ་པ་ཤས་ཆུང་བ་ཞིག་དགོས། ད་རྣམ་སྨིན་གྱི་སྒྲིབ་པ་ཟེར་མཁན་དེ་ད་དེ་ཚོ་མཚམས་མེད་ཀྱི་ལས་འདྲ་པོ་དང་བ་དེ་ཚོ་ཕམ་པ་འདྲ་པོ་དང་བ་དེ་ཚོ་རྣམ་སྨིན་གྱི་སྒྲིབ་པ་ཡིན་ཟེར་མི་འདི། འོ་ད་དེ་འདྲ་གི་ཤས་ཆུང་བ་ཞིག་དགོས་ས་རེད། དེ་འདྲ་ཤས་ཆུང་གི་ནི་གདུལ་བྱ་དེ་ལ་ད་ག་ས་མངོན་བརྗོད་གནང་བ་ཡིན་ཟེར། གདུལ་བྱ་ལགས་ན། དར་ལྕོག་དེ་ལས་ལྡོག་ཟེར་ཏེ། ད་ནི་དར་ལྕོག་ར་དང་ཅིག་དེ་ལས་ལྡོག་ནི་པའི་ག་ས། སྦྱང་སྡུག་རྒྱུད་སྨིན་པ་ཟེར། སྦྱང་སྡུག་རྒྱུད་མ་སྨིན་པ་དང་དེ་འདྲ་དགོས་རེད་ཟེར་ན་འོ་དེ་འདྲ་པའི་ལྡོག་ཟེར་དེ་འདྲ་ལྡོག་རྒྱུ་ཡོད་མ་རེད་ད། ར། ད་ཅིག་གི་སྦྱང་སྡུག་གི་རྒྱུད་སྨིན་ཟེར་དུས་དེ་ལ་སྦྱང་སྡུག་རྒྱུད་སྨིན་པ་མ་ཡིན་པ། ཨ་ནི་ག་ས་སྐྱེས་སྟོབས་ཤེས་རབ་ཀྱིས་སྨིན་པ་མ་ཡིན་པ། དད་སོགས་དབང་པོ་སྨིན་པ་མ་ཡིན་པ་ཟེར་ག་ཅི་ལོ་ཏག་ཏག་དགོས་ཟེར་གྱི་ཡོད་མ་རེད། དེ་ནི་ད་ཅིག་སྒྲིབ་པ་གསུམ་ཤས་ཆུང་བ་ཞིག་དགོས་ཟེར་རོ། འོ་ཤས་ཆུང་བའི་ཚབ་དེ་ལ་ཤས་ཆེ་བ་ཞིག་དགོས་དེ་འདྲ་ཟེར་གྱི་ཡོད་མ་རེད། དེ་ལས་ལྡོག་ཟེར་དུས་གང་ལྟར་དེ་འདྲ་མི་དགོས་ཟེར་གྱི་ཡོད་ད། སྨིན་པ་གསུམ་ཤས་ཆེ་བ་དེ་དང་སྒྲིབ་པ་གསུམ་ཤས་ཆུང་བ་དེ་མི་དགོས་ཟེར་ཡིན་ན་མི་བྱེད། དར་ལྕོག་གི་སྡོམ་པ་ལེན་པའི་ཡུལ་དེ། ཨོ་མདོ་ཟེར་དུས་ཡང་ཡིན་ན་མིན་ཅིག་ཕྱིན་ཅི་ལོག་མདོ་དགོས་མ་རེད། དེ་ལོ་འདོན་ན་ནི་ཧ་ཅང་ཐལ་འགྲོ་རོ་ད། ཨོ་དལ་འབྱོར་དེ་ལས་མདོ། ད་མངོན་བརྗོད་ཆོས་གོས་མཁན་པོས་མ་གནང་བའང་། ད་ད་ལྟ་དེ། རྟེན་གྱི་ཁྱད་པར་དེ་ལ་ད་ནང་གསེས་ཡང་ནང་གསེས་ལ་དེ་ནང་གསེས་ཀྱི་རེད་བ། ད་ཁོ་རང་ལ་ནི་ཆ་ལུགས་ཀྱི་ཁྱད་པར་རེད་བ། ད་སྤྱོད་ལམ་གྱི་ཁྱད་པར་དང་གསོལ་བ་བཏབ་ཚུལ་གྱི་ཁྱད་པར་ཟེར་ཁོ་རང་ལ་ནང་གསེས་ཀྱི་ཡང་དབྱེ་བ་བཤད་ཀྱི་ཡོད་རེད། འོ་ད་ལྟ་དེ་རེད་འདི། མངོན་བརྗོད་ཆོས་གོས་མཁན་པོས་མ་གནང་བ། གྲུབ་བརྒྱ་རང་ཉིད་གྱོན་ཆོག་ཟེར། མངོན་བརྗོད་སྒང་ལ་ད་གང་ལྟར་ཡོད། བསྙེན་པར་རྫོགས་ག་འགྲོ་དུས་རེད་བ། དགེ་སློང་སྒྲུབ་པར་འགྲོ་དུས་ཆོས་གོས་དེ་ཚོ་དང་པོ་དེ་སོ་སོའི་གོན་ནས་ཡར་འགྲོ་ཆོག་གི་ཡོད་རེད། དགེ་འདུན་རྩ་ལ། ཁོ་རང་ཆོས་གོས་དེ་ཡར་གོན་པའི་རབ་བྱུང་གི་ཆ་ལུགས་ཅན་བྱས། ཨ་ནི་ཡར་འགྲོ་ནས་འོ་དེ་འདྲ་བྱེད་དགོས་རེད་མ་གཏོགས་ཅིག་གི། ཡིན་ན་མིན་ཅིག་གི་དེང་སང་ནི་ཡིན་ན་མཁན་པོ་གིས་བྱིན་གྱིས་བརླབས་རེད་བ། ནི་གཞི་ནས་གོན་དགོས་འདུག་བ། ཞིང་ད་ང་ཚོ་དགེ་སློང་སྒྲུབ་མཁན་ཚོ་ཧ་གོ་རེད་བ། འོ་དེ་འདྲས་མི་དགོས་ཟེར་ཏེ། མངོན་བརྗོད་ཆོས་གོས་མཁན་པོས་མ་གནང་བ། གྲུབ་བརྒྱ་རང་ཉིད་གྱོན་ཆོག་དལ་འབྱོར་ཚེ་མཁན་པོས་བྱིན་རླབས་བྱས་ནས་གནང་དགོས་ཕྱིར་ཟེར་འདུག་དལ་འབྱོར་ཟེར་དེ་གནང་གི་བྱིན་རླབས་བྱེད་དགོས་འདུག་དེ་མཁན་པོ་གིས་དང་པོ་ཆོས་གོས་བྱིན་རླབས་དགོས་འདུག་ནི་ཆོས་གོས་སྣམ་སྦྱར་བྱིན་གྱིས་བརླབས་ཚར་དུས་དེ་ནི་ཕར་ཡོད་དེ་གཅིག་གིས་ཆོས་གོས་དང་སྣམ་སྦྱར་ཁོ་ལ་གཅིག་གིས་གཡོག་དགོས་འདུག་ཨོ་གཡོག་དགོས་འདུག་ད་དལ་འབྱོར་ཟེར་དེ་ལ་དགོས་རེད། མཁན་པོས་བྱིན་རླབས་བྱས་གནང་དགོས་ཕྱིར། དེ་གཅིག་པུ་བྱས་ད་ཆ་ལུགས་ཀྱི་ཁྱད་པར་བྱ་རེད། ད་མངོན་བརྗོད་སྒྲུབ་བྱེད་དགེ་འདུན་རྒན་རབས་བཞིན། ཕྱག་གསུམ་འཚལ་ཞིང་གཅིག་གིས་ལས་བཅོལ་ཕྱིར། ད་མངོན་བརྗོད་ཟེར་ལ་ད་དེ་འདྲ་གི་མངོན་བརྗོད་ཀྱི་སྒོ་ནས་ད་བསྙེན་པར་རྫོགས་འདི་ཨ་རེ་དགེ་སློང་གི་སྡོམ་པ་སྒྲུབ་འདི་དེ་ད་དེ་ཚོ་དགེ་འདུན་རེ་རེ་ཚོ་ཚོར་ཕྱག་འཚལ་དགོས་ཀྱི་ཡོད་མ་རེད། རེད་བ། དགེ་འདུན་ལས་བྲལ་བ་གང་ག་ཕྱག་འཚལ་དགོས་མ་རེད། ད་དེའི་ནང་ལས། དགེ་འདུན་རྒན་རབས་བཞིན་ཟེར་ཏེ་ཡང་རྒན་པ་བཞི་ལ་བ་རེ་རེ་ཚོ་ཚོ་ཕྱག་འཚལ་དེ་འདྲ་རེ་ཡོད་མ་རེད། དཔེར་ན་དགེ་འདུན་བཞི་ཙམ་ཡོད་ན་བཞི་དེའི་ནང་ལ་ད་ང་ཚོ་ནི་མ་བང་རིམ་བྱས་ནས་བློ་གི་མ་མོས་པ་བྱས་ནས་རེད་བ། འདི་དགེ་སློང་འདི་འདྲ་འདུག་ས་ལས་བྲལ་འདི་འདྲ་འདུག་ས་ན་ཁོ་རང་གི་མ་མིག་ཤེལ་འདྲ་བ་བརྒྱབ་ནས་མ་ཅིག་བྱས་ནས་ཨ་ནི་ད་དེའི་ནང་ལ་གཙོ་བོ་སུ་རེད་ན་འོ་དེ་ལ་ཡང་ཡིད་ག་ས་གདོང་དེ་དེ་ལ་གཏད། ཡིད་ཀྱིས་དེ་ཚོ་གང་ག་ལ་ཕྱག་འཚལ་བའི་མོས་པ་བྱེད་དགོས་ཟེར་རེད། རྒན་རབས་སུ་ཕྱག་འཚལ་ཟེར་ཏེ། རེད། མ་གཏོགས་དགེ་འདུན་གང་ག་ལ་ཕྱག་འཚལ་དགོས་ན་ནི། དེ་དལ་འབྱོར་ལས་རྙོག་དྲ་ཚ་རུ་རེད་འགྲོ་རེད་བ། ད་མངོན་བརྗོད་ཟེར་ལ་དགེ་འདུན་གང་ག་འདུས་དགོས་ཀྱི་ཡོད་རེད་བ། ད་གང་ལྟར་དགེ་འདུན་སྤྱི་པ་ལ་ཡང་གང་ལྟར་ཕྱག་གསུམ་རེད་བ། ཡན་ལག་ལྔ་ཡན་ལག་ལྔ་ཚར་རེ་རིག་པའི་གི་ནི། ཕྱག་མཚན་པ་ང་ད་གསུམ་འཚལ་ཞིང་འདི་འགྲིག་ཡོད་རེད་ད། དགེ་འདུན་རྒན་རབས་བཞིན་ཕྱག་གསུམ་འཚལ་ཞིང་། གཅིག་གིས་ལས་བཅོལ་ཕྱིར་ཟེར་དུས་ད་དེའི་ནང་ལ་དགེ་འདུན་རྒན་པ་གཅིག་རེད་བ། ལས་ཀྱི་ཆོ་ག་ལ་མཁས་པ་དགེ་འདུན་རྒན་པ་གཅིག་གིས་དེ་ནི་གསོལ་བཞིའི་ལས་དེ་བ་བཅོལ་དགོས་ཀྱི་རེད། ཡིན་ན་དེ་འདྲ་གསོལ་བཞིའི་ལས་བཅོལ་མཁན་དེ་ལས་སློབ་ཟེར་ཡ་རེད་པ། ད་མཁན་པོ་ཟེར་བ་དེ་འདྲ་ཨ་ཡིན་ཟེར་མ་ཡིན་ཟེར་དགོས་རེད། མངོན་བརྗོད་ཟེར་ལ་མཁན་པོ་དང་སློབ་དཔོན་ཡོད་མ་རེད། ཨོ་ཡ་གཅིག་གིས་ལས་བཅོལ་ཕྱིར་ད་ཁོ་རང་ཆོ་ག་ད་འཁྲུལ་མེད་བློ་ལ་ཐོན་མཁན་ཅིག་འོ་དེ་གི་ལས་བཅོལ་ནས་ཨ་ནི་ཁོ་རང་གི་དེ་གི་རྗེས་ཟློས་བྱས་ནས་སྡོམ་པ་ལེན་དགོས་རེད། དེ་ཉིད་གཙོ་བོ་ཕྱག་གི་ཡུལ་དུ་བྱས། ད་ཅི་དགེ་འདུན་གང་ག་ལ་ཕྱག་འཚལ་གྱི་ཡོད་རེད་བ། འཚལ་གྱི་ཡོད་རེད་དེ་ད་ལས་བཅོལ་མཁན་སུ་ཡིན་ན་འོ་དེ་ལ་གཙོ་བོ་ཕྱག་འཚལ་དགོས་ཟེར། ད་ག་ན་སོ་སོའི་གདོང་འདྲ་པོ་དེ་ངོ་བསྟན་ས་དེ་དེ་ལ་བལྟས་ནས་ཕྱག་འཚལ་དགོས་ཟེར། དེའི་ཕྱིར་གང་ཟག་ལ་མེད། དེ་ཕྱིར་གང་ཟག་ལ་མེད་དགེ་འདུན་ནོ་ཟེར། དེའི་ཕྱིར་ད་ག་ས་མངོན་བརྗོད་ཀྱི་སྒོ་ནས་སྡོམ་པ་དེ་དེ་ནི་དགེ་སློང་གང་ཟག་ལས་ཐོབ་པ་མ་ཡིན། དགེ་འདུན་ལས་ཐོབ་པ་ཡིན། ཨ་རེད། གང་ཟག་ལ་ཐོབ་པ་མ་རེད། ཁོ་ལ་མཁན་པོ་ཡོད་མ་རེད། སློབ་དཔོན་ཡོད་མ་རེད་བ། ཨོ་དགེ་འདུན་ལ་བརྟེན་ཐོབ་པ་རེད་བ། ཨོ་དེ་ཕྱིར་གང་ཟག་ལ་མེད་དགེ་འདུན་ནོ། ད། དེ་ཐོག་མ་རེད། འདི་ད་ལྟ་ང་ཚོ་གསོལ་བཞི་ལས་མངོན་བརྗོད་བཤད་ཤེས་རེད་བ། ད་ལྟ་མདོ་རྩ་བའི་ནང་གི་མངོན་བརྗོད་བཤད་དེ་གསོལ་བཞི་ལས་མངོན་བརྗོད་རེད་བ། ད་དེ་ཁྱོད་ཚོ་ཁྱད་པར་ཧ་གོ་དགོས་རེད་བ། དཔེར་ན་འདི་ཟེར་བ་ད་ལྟ་མདོ་རྩ་བའི་ནང་ལ་ད་ལྟ་གསོལ་བཞི་ལས་བཤད་རེད་བ། གསོལ་བ་དང་བཞིའི་ལས་ཀྱིས་ཅིག་ཅར་རབ་ཏུ་བྱུང་བ་དང་། བསྙེན་པར་རྫོགས་པ་ཉེ་བར་སྒྲུབ་པ་གྱུར་པ་དང་དག་པ་ནི་སྔོན་གྱི་ཆོ་གའོ་གསུངས་ཡོད་རེད་བ། འོ་དེ། དེ་ལ་བྱས་ཙང་མཚོ་ཊཱིཀ་དང་རིགས་འགྲེ་གཉིས་ཀྱི་བྱས་ཙང་ད་དགོངས་པ་བཞེད་ཚུལ་མི་འདྲ་བ་གཉིས་བྱུང་བ་རེད་བ། ཨ་རེད། རིགས་འགྲེ་ཟེར་ན་མངོན་བརྗོད་ལ་ཡིན་ན་མིན་ཅིག་གསོལ་བཞི་ལས་ཡིན་དགོས། ཡིན་དགོས་ད་ག་རེ་ཟེར་ན་ད་མདོ་རྩ་བའི་ནང་ལ་གསོལ་བ་དང་བཞིའི་ལས་ཀྱིས་ཅིག་ཅར་རབ་ཏུ་བྱུང་བ་དང་། བསྙེན་པར་རྫོགས་པ་ཉེ་བར་སྒྲུབ་པ་གྱུར་པ་ལྟ་བུ་ནི་ཟེར་འདུག་ཨ། ལྟ་བུ་ཟེར་དེ་མངོན་བརྗོད་ལ་ཡིན་ན་མིན་ཅིག་གི་དེ་འདྲ་གི་གསོལ་བཞིའི་ལས་ཚང་ཐུབ་ཀྱི་འོ་དེ་འདྲའི་ཁྱད་ཆོས་དེ་འདྲ་ཞིག་དང་ལྡན་པ་ཅིག་དགོས་རེད། འོ་དེ་ལྟ་བུ་དེ་མངོན་བརྗོད་ཡིན་ཟེར་འོང་དེ་ནི་དེ་མ་ཡིན་པའི་མངོན་བརྗོད་མེད་ཟེར་ནས་གོ་བ་ཡིན་གསུངས་རེད། རིགས་འགྲེ་གོ་ལེ་ན། མཚོ་ཊཱིཀ་ཟེར་ན་དེ་ལྟ་བུ་ནི་ཟེར་དེ་སྤྱིར་བཏང་ནི་མངོན་བརྗོད་ལ་མང་པོ་ཅིག་ཡོད་རེད་དེ་གསོལ་བཞིའི་ལས་ཀྱི་མངོན་བརྗོད་དེ་ཡང་མངོན་བརྗོད་ཡིན་ཟེར་ནས་འོ་དེ་མཚོན་དོན་རེད་ཟེར་གི་རེད། མཚོ་ཊཱིཀ་ཟེར་ན། ཨ་རེད། རེད་བ། ལྟ་བུ་ཟེར་དེ་ད་མང་པོ་ཅིག་ཡོད་རེད་དེ། རེད་བ། མངོན་བརྗོད་ལ་མང་པོ་ཅིག་ཡོད་རེད་དེ། ཨ་ནི་གསོལ་བཞིའི་ལས་ཀྱི་ད་རབ་བྱུང་དང་བསྙེན་རྫོགས་ཅིག་ཅར་ཐོབ་པ་ཞེས་པའི་དོན་དེ་ཆོ་ག་དེ་ཡང་དེ་ནི་མངོན་བརྗོད་ཡིན་ཟེར་ནས། མཚོན་དོན་ཡིན་ཟེར་མཚོ་ཊཱིཀ། རིགས་འགྲེ་དེ་ལྟ་བུ་ཟེར་དེ་དེ་འདྲའི་ཁྱད་ཆོས་དེ་ལྟ་བུ་ཞིག་ལྡན་སོང་ན་ནི་མངོན་བརྗོད་རེད་མ་གཏོགས་གཞན་མངོན་བརྗོད་མ་རེད། འོ་དེ་ད་ དེ་ད་ག་མདོ་རྩ་བའི་གཞུང་ལས་གོ་བ་ལེན་སྟངས་མི་འདྲ་བའི་སྒོ་ནས་ནི་ཁས་ལེན་ཟེར་དགོས་རེད། དེ་མི་མཐུན་པ་རེད་འགྲོ་བ། འོ་དེར་མ་གཏོགས་གཅིག་གིས་ཡིན་ན་མིན་གཅིག་ང་ཚོས་ད་དེ་ཚུལ་ཁྲིམས་གཞིར་བཞག་བྱེད་ཀྱི་ཡིན་ན་མངོན་བརྗོད་ལ་དགེ་འདུན་ལས་ཐོབ་དགོས་མ་རེད། འོ་ད་ལྟ་དེ་གསོལ་བཞི་ལས་མངོན་བརྗོད་ཟེར་གི་རེད། དེ་ཕྱིར་གང་ཟག་ལ་མིན་དགེ་འདུན་ནོ། ད་དལ་འབྱོར་ལ་ནི་ཕྱག་ག་རེ་ག་རེ་འཚལ་དགོས་ཟེར་ན་ད་ཅི་མངོན་བརྗོད་ལ་ནི་ཕྱག་གསུམ་མ་འཚལ་དགོས་མི་འདུག་དལ་འབྱོར་ལ་ག་རེ་ཟེར་ན། དལ་འབྱོར་ཕྱག་མཚན་11། ད་དལ་འབྱོར་ཟེར་ན་ང་ཚོ་དགེ་སློང་དེ་ཕྱག་11་འཚལ་དགོས་རེད། གསུམ་གསུམ་བྱས་པ་ཅིག་11། ད་11་ཚུལ་ཁྲིམས་ལས། ད་ག་རེ་ཟེར་ན་སངས་རྒྱས། དང་པོ་དང་པོ་དེ་ནི་སྟོན་པའི་སྐུ་དེ་ལ་ཕྱག་གསུམ་འཚལ་ཟེར་ནས་ཕྱག་གསུམ་འཚལ་གྱི་ཡོད་དེ། སྟོན་པའི་སྐུ་དེ་ལ་ཕྱག་གསུམ་འཚལ་གསུངས་འདུག་དེ་ལ་ཕྱག་གསུམ་འཚལ་དགོས་རེད། དགེ་འདུན་ཟེར་ཏེ་དགེ་འདུན་ལ་ཡང་ཕྱག་གསུམ་འཚལ་ཟེར་ནས་དགེ་འདུན་སྤྱི་ལ་ཡང་ཕྱག་གསུམ་འཚལ་དགོས་རེད། དེ་ནས་མཁན་པོ་གསོལ་ཟེར་ནས་མཁན་པོ་བྱེད་རོགས་བྱེད་ཟེར་ནས་མཁན་པོ་གསོལ་བ་བཏབ་པའི་ཆེད་དུ་དེ་ནི་མཁན་པོ་ལ་ཕྱག་གསུམ་འཚལ་དགོས་རེད། སློབ་དཔོན་དགོངས་སུ་གསོལ། སློབ་དཔོན་མཁན་པོས་བདག་གི་མཁན་པོ་མཛད་དུ་གསོལ། སློབ་དཔོན་མཁན་པོས་བདག་རབ་ཏུ་དབྱུང་བར་བགྱིའོ་ཟེར་ནས་མཁན་པོ་གསོལ་བ་བཏབ་པའི་ཚིག་དེ་འདྲ་ཞིག་འདུག་བ། འོ་དེ་ཡང་ཨ་ལེ་དེ་ཡང་གསོལ་བ་མ་བཏབ་གོང་ལ་ཡང་ཕྱག་གསུམ་འཚལ་ནས་དེ་གསོལ་བ་ལན་གསུམ་བཏབ་དགོས་པ་རེད། འོ་དེ་ལན་གསུམ་བཏབ་ནས་ནི་མཁན་པོ་གིས་ཅང་མི་སྨྲ་བའི་སྒོ་ནས་ག་ཚོད་དེ་བྱས་སོང་ན་ནི་དེ་མཁན་པོར་གྱུར་པ་ཡིན། མདོ་རྩ་བའི་ནང་དོན་གྲུབ་ན་གྱུར་པ་ཉིད་དོ་ཟེར་བ། ངས་མཁན་པོ་བྱེད་དགོས་ཟེར་མ་དེ་འདྲ་གསུང་དགོས་ཀྱི་ཡོད་མ་རེད། ཁོས་དེ་འདྲ་གསོལ་བ་ལན་གསུམ་བཏབ་འདྲ་དེ་གསོལ་བ་ཐ་མ་དེ་གི་མཇུག་ལ་ད་ངས་ཡོང་གི་མ་རེད་ཟེར་ནས་གསུངས་མ་སོང་ན་ད་མཁན་པོ་རེད་ཚར། འོ་ད་དེ་གསོལ་བ་བཏབ་པའི་དོན་དུ་མཁན་པོ་ལ་ཕྱག་གསུམ་འཚལ་དགོས་རེད། ད་ཕྱག་མཚན་ཚན་པ་གསུམ་ཚན་པ་གསུམ་རེད་སོང་། སངས་རྒྱས་དགེ་འདུན་མཁན་པོ་གསོལ། ད་གོས་ཀྱི་གཉིས་དང་ཟེར་ཏེ་གོས་ཀྱི་བྱིན་གྱིས་བརླབས་པའི་གི་དོན་དུ་ཕྱག་གསུམ་དང་། སྣམ་སྦྱར་གྱོན་པའི་ཆེད་དུ་ཡང་ཕྱག་གསུམ་བྱས་གཉིས། གོས་ཀྱི་གཉིས་ཟེར་ཏེ། ཨ་རེ། དང་པོ་ཆོས་གོས་བྱིན་གྱིས་མ་བརླབས་ཆོས་གོས་སྣམ་སྦྱར་བྱིན་གྱིས་མ་བརླབས་གོང་ལ་ཡང་ཕྱག་གསུམ་འཚལ། ཨ་ནི་གཞི་ནས་ཡང་བྱིན་གྱིས་བརླབས་སུ་འགྲོ་དགོས་ཀྱི་འདུག་ཨོ་དེའི་སྔོན་ལ་ཕྱག་གསུམ་ཅིག་འཚལ་དགོས་འདུག་ད་སྣམ་སྦྱར་གྱོན་པའི་ཕྱག་དེ་དེ་ཡིན་མི་འདྲ། མི་དགེ་སྣམ་སྦྱར་ཁོང་གང་ག་ཁོང་ཚོ་བྱིན་གྱིས་བརླབས་ཚར་ནས་ཨ་ནི་གཞི་ནས་ཡང་གི་ཕྱག་ཅིག་གང་ག་མཉམ་དུ་སྡེབ་ཅིག་ཡང་འཚལ་བཅུག་འདུག་ཡང་དེ་ཡིན་ས་རེད། ཕི་ཀ་ནས་རེ་རེ་བཙུགས་ཏེ་སྣམ་སྦྱར་རེ་རེ་གཡོག་དུས་རེ་རེ་དེ་ཕྱག་འཚལ་གི་མི་འདུག་ལས་ཉོན་ཟིན་པའི་རྒྱལ་བ་རིན་པོ་ཆེ་དགེ་སློང་གྲུབ་ཚུལ་ལྟར་འདྲ་སྟེ། མི་གཉིས་ཀྱིས་ཁོའི་ཆོས་གོས་དང་སྣམ་སྦྱར་གཉིས་ཁ་ཐུག་ཁ་ཐུག་གཡོག་གི་ཡོད་རེད་མ་གཏོགས་ཁོས་དེ་ལ་ཕྱག་འཚལ་དགོས་མི་འདུག་ད་ཁོ་ཚོ་གང་ག་ཆོས་གོས་བྱིན་རླབས་ཚར་བ་བྱས་ད་ནི་སྣམ་སྦྱར་དང་དེ་ཚོ་གང་གོན་ཚར་བ། ཨོ་གོན་ཚར་དེ་ནི་ཡང་གང་ག་གི་ཡང་སྡེབ་ཅིག་ཡང་ཕྱག་གསུམ་འཚལ་དགོས་འདུག་ཨོ་དེ་ཡིན་ས་རེད། སྣམ་སྦྱར་གྱོན་ཕྱག་ཟེར་གི་དེ། གོས་ཀྱི་གཉིས་རེད་སོང་། གོས་ཀྱི་གཉིས། ད་ལྷུང་བཟེད་དང་ལྷུང་བཟེད་བྱིན་གྱིས་བརླབས་པའི་དོན་དུ་ཕྱག་གསུམ་འཚལ། དེ་ལྟ་ཅིག་གི་ཆོས་གོས་དང་བྱིན་གྱིས་མ་བརླབས་གོང་ལ་ཡ་ད་གོས་བྱིན་གྱིས་བརླབས་པའི་དོན་དུ་ཕྱག་གསུམ་དང་ལྷུང་བཟེད་བྱིན་གྱིས་བརླབས་པའི་དོན་དུ་ཕྱག་གསུམ་འཚལ་ནས་ཁོ་གཉིས་གསུམ་གསུམ་ཚན་པ་དང་ཡ་ད་སྡེབ་སྡེབ་སྡེབ་འཚལ་དགོས་ས་རེད། ཡི་གེ་བྱིན་གྱིས་བརླབས་དུས་ཁོ་ཚོ་མཉམ་དུ་མཉམ་དུ་བརླབས་དགོས་འདུག་བ། དང་པོ་ཆོས་གོས་རྣམ་གསུམ་དེ་བྱིན་གྱིས་བརླབས། དེ་ནས་ལྷུང་བཟེད་ཀྱི་དེ་ནས་ཆུ་ཚགས་འདི་ལྔ་ཟེར་དེ་བྱེད་ཀྱི་འདུག་བ། དེའི་བར་དུ་ལ་ཕྱག་འཚལ་ཡོད་མ་རེད། ད་སྔོན་མ་ཡར་མ་འགྲོ་གོང་ད་ཕྱག་གསུམ་འཚལ་དགོས་རེད། དེ་ནས་གསང་རྟེན་སྟོན་དང་ཟེར་ཏེ་ཨ་ནི་གསང་རྟེན་སྟོན་པ་ལ་ཡང་ཕྱི་ལོགས་ལ་གསང་རྟེན་སྟོན་པའི་བར་ཆད་དྲི་དགོས་རེད་བ། འགའ་རེ་བུ་མ་ཡིན་ཅི་ཅི་ཅི་མ་ཡིན་ན་ཟེར་ཕྱག་བར་ཆད་དྲི་གི་ཞིག་འདུག་བ། འོ་དེ་གསང་རྟེན་སྟོན་པ་ཟེར་བ། འོ་དེ་ལ་ད་དེ་གི་བར་ཆད་མ་དྲིས་གོང་ལ་ཡང་ཨ་ནི་གསང་རྟེན་སྟོན་པ་ཁྱེད་རང་ང་ལ་ཡང་ཕྱག་གསུམ་འཚལ་ཟེར་ནས་གསུངས་ནས་ད་ཁོ་རང་ལ་ཡང་ཕྱག་གསུམ་འཚལ་དགོས་རེད། གསང་རྟེན་སྟོན་དང་། དེ་ནས་འཇུག་ཡོན་དང་ཟེར་ཏེ་གསང་རྟེན་སྟོན་པའི་ཕྱི་ལོགས་ལ་བར་ཆད་དྲིས་ཚར་ནས་དགེ་འདུན་ལ་ཡང་ཞུ་དགོས་རེད་བ། ངས་དེ་ནི་བསྒྲུབ་བྱ་དེ་ཚོ་བར་ཆད་དྲིས་ཚར་བ་ཡིན། བར་ཆད་དྲིས་ཚར་བ་ཡིན། ཁོ་ཚོ་བར་ཆད་ཀྱི་དག་འདུག་ཟེར་དགེ་འདུན་ལ་ཞུ་དགོས་རེད་བ། ཞུས་ཚར་ནས་ད་དགེ་འདུན་ལ་ག་རེ་བྱེད་དགོས་ཟེར་དེ་ནི་དགེ་འདུན་གྱིས་ཁོ་ཚོ་རབ་ཏུ་བྱུང་ཆོག་གི་རེད་ཟེར་ནང་ལོགས་ཡང་བཏང་ཤོག་ཟེར་ནས། ལྷུང་བཟེད་ཀྱི་རེད། ཨོ་ཅེ་ད་ཁོང་ཚོ་བར་ཆད་ཀྱི་དག་འདུག་ཟེར་ནི་ག་རེ་བྱེད་དགོས་ཟེར་ཏེ་ནི་དགེ་འདུན་གྱིས་ད་རབ་ཏུ་བྱུང་རུང་རེད་ཟེར་ནི་ཡར་བཏང་ཤོག་ཟེར་འོང་དུས་ཨ་ནི་ནང་ལོགས་ཡར་ཁྲིད་འོང་ར་ད། ཨ་རེད། ཨོ་དེ་ནང་ལོགས་ཡར་ཁྲིད་འོང་དུས་ནི་ཁོང་ཚོ་ལ་ཡར་ནང་ལོགས་ལ་གསང་རྟེན་སྟོན་པ་ཁོང་ཚོ་ནང་ལོགས་ཡར་དེ་བྱས་འོང་ཙང་ནི་དགེ་འདུན་ལ་ཡང་ཕྱག་གསུམ་འཚལ་དགོས་རེད། འཇུག་ཡོན་ཟེར་ཏེ། ཨ་རེད། གསང་རྟེན་སྟོན་པ་མ་བསྐོར་རེ་འགའ་ལ་ག་ཨ་ལས་བསྒྲུབ་བྱ་དེ་ཕྱི་ལོགས་མ་བཀར་དགོས་ར་རེད། བཀར་དགོས་ཟེར་བ་ད་འདུལ་བ་གི་ཆོས་ད་ཕྱིན་ན་ངོ་ཚ་བ་ཕྱི་ལོགས་མ་ཕུད་དགོས་རེད་བ། གསང་རྟེན་སྟོན་པ་བསྐོར་བའི་ལས་དེ་འདུལ་བའི་གི་ལས་རྩིས་ཡིན་ཙང་བསྙེན་པར་མ་རྫོགས་པའི་ལས་རྩིས་ཐོས་ཆོག་མ་རེད་བ། ཨོ་དེ་ཐོས་མ་ཆོག་ཡིན་ཙང་ཨ་ལས་ཁོ་ཚོ་མར་བཀར། དེ་བཀར་བ་དེ་ཡང་བས་ཐག་རིང་པོ་བཀར་རྒྱུ་མེད། ཐོས་པའི་ཉེ་འཁོར་ལ་བཀར་བ་ཡིན་མ་གཏོགས་ཀྱི་མཐོང་བའི་ཉེ་འཁོར་ལ་བཀར་རྒྱུ་མེད། ཡང་དགེ་འདུན་དེ་ཚོ་ཡང་དཔེར་ན་ཡང་མཇལ་ན་མཇལ་ཐུབ་མཁན། དེ་འདུལ་བ་གི་གསང་རྟེན་སྟོན་པ་བསྐོར་ཡི་གི་ལས་རྩིས་དེ་ཨམ་ཅོག་ལ་མ་ཐོན་མཁན། ཨོ་དེ་འདྲས་བྱས་ནས་ད་དེ་དེ་མི་གི་ཕྱི་ལོགས་ལ་ཁོ་ཚོ་ཡང་ལག་པ་ཐལ་མོ་སྦྱར་བཅུག་བྱས་མི་གི་ཕྱི་ལོགས་ལ་ཡང་དགེ་འདུན་ཡང་མཇལ་ཐུབ་མཁན་ཨམ་ཅོག་ལ་ལས་རྩིས་མ་ཐོན་པ་དེ་འདྲས་ཅིག་ལ་མ་བཀར་དགོས། ཨོ་བཀར་དགོས་ཟེར་ཐག་རིང་པོ་མ་བཀར་མི་དགོས་རེད། འོ་དེ་བཀར་ནས་ད་ངས་གང་ལྟར་ནང་ལོགས་ཡར་འཇུག་འོང་དུས་ནི་འཇུག་ཡང་སེང་གེ་ཕྱག་གསུམ་ཟེར་ཏེ་འཚལ་ས་དེ་དགེ་འདུན་སྤྱི་ལ་འཚལ་གྱི་རེད། དེ་ནས་ཡར་འཚལ་ས་ནས་ཡང་ཡང་བསྐྱར་སངས་རྒྱས་ཀྱི་སྐུ་ལ་ཕྱག་གསུམ་འཚལ་ཟེར་བ་ད་དངོས་གནས་ཁོ་གི་བསྙེན་པར་རྫོགས་ཡ་ཏན་ཏན་གཏན་རབ་མཁྱེན་རེད་བ། དེ་རྗེས་དེ་ནི་བར་ཆད་ཀྱི་དག་འདུག་མི་འདུག་ད་ནི་བར་ཆད་དག་མེད་ན་ཁོ་བསྙེན་པར་རྫོགས་ཡ་མ་རེད་བ། ད་བསྙེན་པར་རྫོགས་ཡ་གཏན་རབ་མཁྱེན་པ་ཡིན་ཙང་ཨ་ནི་ཡང་སངས་རྒྱས་ལ་སངས་རྒྱས་སྟོན་པའི་སྐུ་དེ་ལ་ཡང་ཕྱག་གསུམ་འཚལ། གཅིག་སུ་སངས་རྒྱས། དགེ་འདུན། ཡང་དགེ་འདུན། ཡང་དགེ་འདུན་ལ་ད། འདི་དགེ་འདུན་ལ་ཕྱག་འདི་ད་དེ་ཡིན་མི་འདྲ། ཡང་ནང་ལ་ལས་ཀྱི་སློབ་དཔོན་གྱིས་ཡང་ནང་ལོགས་ལ་ཁོ་ཚོ་བར་ཆད་ཅིག་དྲི་དགོས་རེད། རོ། ང་ཚོ་ཕྱི་ལོགས་སངས་རྒྱས་ཚོ་བར་ཆད་དྲི་ནང་ལོགས་ལ་བར་ཆད་ཅིག་དྲི་དགོས་རེད་བ། འོ་ད་དེ་འདྲ་གི་བར་ཆད་དགེ་འདུན་འོ་ཚོ་དྲི་བ་ཡིན་ཙང་དེའི་ཆེད་དུ་ནི་དགེ་འདུན་ལ་ཕྱག་གསུམ་འཚལ་ཡིན་ས་རེད། དགེ་འདུན། ནི་ལས་བྱེད་ལ་སོགས་ད་ལས་ཀྱི་སློབ་དཔོན་རེད། ལས་ཀྱི་སློབ་དཔོན། ལས་ཀྱི་སློབ་དཔོན། ལས་བྱེད་ལའོ་ཟེར། ལས་བྱེད་པ་པོ་ལས་ཀྱི་སློབ་དཔོན་ལ་ཕྱག་གསུམ་འཚལ། ལས་ཀྱི་སློབ་དཔོན་ཟེར་ད་དེང་སང་ང་ཚོ་མི་གི་བསྙེན་པར་རྫོགས་འགྲོ་དུས་གང་ལྟར་མ་ཆོ་ག་ཚར་གསུམ་སྐྱོར་མཁན་སུ་རེད་འདུག་བ་དེ་ལས་ཀྱི་སློབ་དཔོན་རེད། རེད་བ། དཔེར་ན་རྒྱལ་བ་རིན་པོ་ཆེ་བསྙེན་པར་རྫོགས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཆོ་ག་དེ་འདྲ་གསུངས་སོང་ན་རྒྱལ་བ་རིན་པོ་ཆེ་འདི་མཁན་པོ་བ་རེད། ལས་སློབ་བ་རེད། གཉིས་ཀ་རེད། དེ་ལ་མཁན་སློབ་སྦྲགས་མ་ཟེར་གི་རེད། མཁན་སློབ་སྦྲགས་མ། མཁན་པོ་བ་ཡིན་གྱི་སློབ་དཔོན་ཡིན་གྱི་གཉིས་ཀ་རེད། སློབ་དཔོན་ག་རེ་ཟེར་གྱི་ཟེར་སོང་ན་ལས་ཀྱི་སློབ་དཔོན་ཟེར་གྱི་རེད། ཡང་རྒྱལ་བ་རིན་པོ་ཆེ་མཁན་པོ་ནང་ནས་ཡང་ལས་ཀྱི་ཆོ་ག་མཚམས་མཚམས་གཞན་དག་ལ་བརྗོད་བཅུག་ཡོད་རེད་བ། འོ་དེ་བརྗོད་སོང་ན། རྒྱལ་བ་རིན་པོ་ཆེ་དེ་མཁན་པོ་རེད་མ་གཏོགས་དེ་ལས་སློབ་མ་རེད། ལས་སློབ་དེ་གཞན་དག་སུ་ཞིག་ལས་བརྗོད་མཁན་དེ་རེད། འོ་དེ་ལ་ད་སུས་བརྗོད་ན་དེ་ལ་ཕྱག་གསུམ་འཚལ་དགོས། ད་ཕྱག་འཚལ་11་རག་འོ་ཡ། འཇུག་ཡང་ཟེར་ད་ལྟ་གསང་སྟོན་སྟོན་པའི་ཕྱི་ལོགས་ལ་བར་ཆད་དྲིས་ཚར་ནས་ཡང་བསྐྱར་ད་དེ་བསྒྲུབ་བྱ་དེ་ནང་ལོགས་ཡར་ཁྲིད་དགོས་རེད། ནང་ལོགས་ཡར་ཁྲིད་ནས་བྱས་ཏེ་ད་དགེ་འདུན་ནང་ལོགས་ཡར་ཁྲིད་པ་ཡིན་ཙང་ནི་དགེ་འདུན་ལ་ཡར་ནང་ལོགས་ད་འཇུག་པ་རེད་བ། ནང་ལ་འཇུག་པ་རེད་བ། དེ་ཡིན་ཙང་ནང་ལ་ཡར་བཅུག་པ་ཡིན་ཙང་དེ་གི་ད་བཀའ་དྲིན་གསོལ་ལ་ཕྱག་འཚལ་བ། གཅིག་ནི་སྣམ་སྦྱར་གྱོན་བྱ། སྣམ་སྦྱར། སྣམ་སྦྱར་མེད་ན་གྱོན་བྱ་མི་དགོས་ཟེར་བ། ཁ་ཤས་ཀྱིས་སྣམ་སྦྱར་གྱི་ད་ང་ཚོ་རྒྱུ་ཡི་བྱིན་རླབས་མ་གཏོགས་སྣམ་སྦྱར་དངོས་གནས་མེད་ན་དེ་ཕྱག་དེ་མི་དགོས་ཡིན་པ་རེད། སྣམ་སྦྱར་མེད་ན་གྱོན་བྱ་མེད་ཟེར་བ། དེ་བྱས་ཙང་ཆོས་གོས་རྣམ་གསུམ་བྱིན་གྱིས་བརླབས་སྐོང་གང་ག་ཚར་ནས་མཉམ་དུ་ཡང་ཕྱག་འཚལ་བཅུག་དེ་ཡིན་པ་འདྲ། འོ་ད། ད་ལྟའི་དར་ལྕོག་ལ་དེ་འདྲ་དགོས་ཀྱི་འདུག་ད་སྔོན་ཆད་ལ་དེ་འདྲ་མང་པོ་དགོས་མ་སོང་། ཨ་རེ་འོ་དེ་བྱས། ད་རེ་རེ་ཙམ་22་རེ་རོ། ད་ག་ད་སུམ་ཚན་11་རེ་འགྲོ། རེ་33་རེ་འགྲོ། ཕྱག་རེ་རེ་རེ་ཙམ་33་རེ་འགྲོ། རོ་ད་འདི་སུམ་ཚན་11་ཟེར་ཡོད་རོ། ཕྱག་འཚལ་ཏེ་འདྲ་བ་དེ་རོ་ད། ད་དེ་ཚོ་རེ་རེ་གཅིག་གཅིག་གཅིག་ལ་ཕྱག་འཚལ། གཉིས་གཉིས་ཡོད་ཚེ་དགེ་འདུན་ལ་ཕྱག་འཚལ། ངོས་ལ་ཕྱག་གསུམ་འཚལ། གཅིག་གཅིག་འཚལ། དེ་འདྲ་ཟེར་མང་པོ་ཟེར་རེ་ཚོ་གསུང་དགོས་འདུག་འོ་དེ་བྱས། སངས་རྒྱས་དགེ་འདུན་ལས་བྱེད་ལའོ། ཤ་དམ་ལས་ནི་ཆོས་ལ་གསུངས། འདུལ་བ་བཀའ་མ་ཤ་དམ་ཡོད་རོ། འོ་འདུལ་བ་བཀའ་མ་ཤ་དམ་ལ་གསུང་ཡིན་ན་དེ་ནི་ད་ལྟ་འདུལ་བའི་པུསྟི་ཡོད་རོ། ཆོས་པུསྟི་ཡོད་རོ། དེ་ལ་ཕྱག་གསུམ་འཚལ་དགོས་གསུངས་བཞག་འདུལ་བའི་གླེགས་བམ་ལས་སྦྱོར་ཅིག་དགོས་ཀྱི་ཡོད་རོ། དེ་ཚེ་ན། འོ་འདུལ་བའི་གླེགས་བམ་ལས་སྦྱོར་ཅིག་དགོས་ཀྱི་ཡོད་རོ། དེ་ལ་ཕྱག་འཚལ་དགོས་གསུངས་འདུག་བཀའ་མ་ཤ་དམ་སུས་གསུངས་པ་རེད། འདུལ་བ་བཀའ་མ་ཤ་དམ་སུས་གསུངས་པ་རེད། བཀའ་མ་ཤ་དམ་སློབ་དཔོན་ཡོན་ཏན་འོད་མ་རེད། སློབ་དཔོན་ཡོན་ཏན་འོད་ཡིན་གྱི་རེད། ད་ག་ད་བཀའ་མ་ཤ་དམ་ཟེར་གྱི་དེ་ན་ང་ཚོ་འདུལ་བའི་ལས། འདུལ་བའི་ལས་བརྒྱ་རྩ་གཅིག་མང་པོ་ཅིག་ཡོད་རེད་བ། དེ་ལས་ཀྱི་སྐོར་གང་ག་དེ་ག་པར་བཤད་ཡོད་ཟེར་ན་བཀའ་མ་ཤ་དམ་ནས་བཤད་ཡོད་ཟེར་གོ། སྤྱིར་བཏང་ནི་ང་ཚོ་བཀའ་མ་ཟེར་དེ་ལས་ཟེར་ཁྲིད་ལས་ཨ་རེད། ནམ་རྒྱུན་སྔགས་སྐད་ལ་འབད་ཚེ་བཀའ་མ་གུ་རུ་ཅི་ཅི་ཅི་ཟེར། སྔགས་བཀའ་མ་ཟེར་དེ་ཁྲིད་ལས་ལ་གོ་གི་འདུག་ཨ་ཙི་ཤ་དམ་ཟེར་ད་དེ་ལས་བཤད་པ་གི་ལས་བཤད་པའི་གཞུང་ཅིག་ཡིན་པ་འདྲ། འོ་ད་དེ་དཔེ་ཆ་སློབ་དཔོན་ཡོན་ཏན་འོད་ཀྱི་ཡིན་པ་ཡོད་ཚེ་མགོ་ཐོག་བྱོས་རེད། འོ་ད་བཀའ་མ་ཤ་དམ་གསུངས་ཡིན་ན་དེ་ནི་འདུལ་བའི་ལས་སྦྱོར་གྱི་ནི་ཆོས་དེ་ལ་ཕྱག་གསུམ་འཚལ་དགོས་གསུངས་འདུག་ཟེར། དེ་ནས་གཏང་རག་བྱས་ན་13་གྱི་ས་བསྙེན་རྫོགས་སྒྲུབ་གང་ག་ཚར་སོང་ན་ཡང་གཏང་རག་གི་ཕྱག་གསུམ་འཚལ་དགོས་ཨ་རེད། དེ་བྱས་ན་ད་13་རེད་ཨ། རེད་སོང་། དོན་གཅིག་11་བྱས་དེ་ག་ནས་ནི་བཀའ་མ་ཤ་དམ་ནས་གསུངས་པའི་གི་ནི་ད་ཆོས་ལ་ཕྱག་ཟེར་ནས་12་བྱས། དེ་ནས་གཏང་རག་གི་ཕྱག་བྱས་ཏེ་ནི་13་རེད་སོང་། གཏང་རག་བྱས་ན་13་འགྱུར། ད་སྣམ་སྦྱར་མེད་ན་གྱོན་ཆས་མེད་ཟེར་འདུག་སྟེ། སྣམ་སྦྱར་མེད་ན་དེ་འཇིག་གི་ན་ཆོས་གོས་ཀྱི་ཕྱག་གཉིས་ཀྱི་ནང་ལས་སྣམ་སྦྱར་གྱོན་པའི་ཕྱག་ཟེར་གྱི་མི་དགོས་ཡིན་པ་རེད། སྣམ་སྦྱར་མེད་ན་གྱོན་ཆས་མེད། གོས་དང་ལྷུང་བཟེད་གཉིས་རུང་མཐུན། ད་ནི་ད་ཅིག་ཕྱག་འཚལ་ཚུལ་མང་པོ་ཅིག་འདུག་དེ་ག་འདྲས་ག་འདྲས་རེད་ཟེར་ན། ལགས་སོ། གོས་བྱིན་གྱིས་བརླབས་པའི་སླད་དུ་ཕྱག་འཚལ་དགོས་པ་དང་ལྷུང་བཟེད་བྱིན་གྱིས་བརླབས་པའི་སླད་དུ་ཕྱག་འཚལ་དགོས་པ་དེ་མདོར་བསྡུས་ཡིན་ཟེར་བ་རེད། མདོར་བསྡུས། དངོས་སུ་གསུངས་མེད་པ་ཡིན་པ་རེད། ཨ་རེད། གོས་དང་ལྷུང་བཟེད་གཉིས་རུང་མཐུན། ལྷག་མ་དགུ་བཅས་ཟེར་ད་ལྷག་མ་དགུ་པོ་དེ་ད་དངོས་སུ་གསུངས་པ་རེད་ཟེར་ད། ཡིན་ན་ཡང་གསུངས་ཡོད་མེད་ད་དཔྱད་ཞོག་གསུངས་པ་མི་འདྲ། གཉིས་པོ་དེ་ད་མདོ་སྡེ་ཡིན་པ་གསལ་པོ་ཡོད་ཡིན་པ་རེད་བ། གཉིས་པོ་མདོ་སྡེ་ཡིན་ཟེར་ད་དགུ་པོ་དེ་ཕལ་ཆེར་དངོས་བཅས་ཡིན་པ་རེད་ཅེས་ད་གོ་ཐུབ་རེད་བ། ཡིན་ན་དཔྱད་ཞོག་གསུངས་ཡོད་ཟེར་ཏེ། ལྷག་མ་དགུ་བཅས་མདོ་ལས། དངོས་སུ་གསུངས་ཟེར་ད། ཨོ་དེ་མདོ་ལས་དངོས་སུ་གསུངས་ཡོད་མེད་ད་དཔྱད་ཞོག་ཕལ་ཆེར་ད་གསུངས་པ་ཆགས་ཀྱི་ཡོད་རེད་དེ།